From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2144། མེ་བྱ་ལོའི་ཟླ་བ་12པའི་ཚེས་23། སྤྱི་ལོ་2018ལོའི་ཟླ་བ་2པའི་ཚེས་8ཀྱི་སྔ་དྲོའི་ལས་རིམ་འདི་བློ་བཟང་བསྟན་པས་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ས་ཡོམ་གྱི་གོད་ཆག་ཕོག་སྟེ་རྐྱེན་འདས་སུ་གྱུར་མཁན་རྣམས་ལ་བསྔོ་སྨོན་སྩལ་གནང་མཛད་པ་དང་འབྲེལ། རྗེས་ཤུལ་ནང་མི་གཙོ་བོར་གྱུར་བའི་ཐའེ་ཝན་གཞུང་མང་གཉིས་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་པའི་ནང་། ས་གནས་དེའི་ཉེན་སྐྱོབ་རུ་ཁག་ཚོས། ཐའེ་ཝན་གྱི་ནང་ཡོད་པའི་བཀྲ་ཤིས་ཚེ་རིང་ལགས་ནས་བཙུགས་གནང་པའི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་2011ལོ་ནས་བཟུང་ས་གནས་ཐའེ་ཝན་གྱི་མི་མང་དང་རྒྱ་ནག་སྐམ་ས་ནས་ཡུལ་སྐོར་དུ་ཡོང་མཁན་སོགས་ལ་བོད་དང་བོད་མིའི་གནས་སྟངས་དྲིལ་བསྒྲགས་ཀྱི་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་བཞིན། སིང་ག་ཕོར་ནང་དེ་སྔ་བྱུང་མ་མྱོང་བའི་མཁའ་དམག་གནམ་གྲུའི་སྦྱོང་བརྡར་དང་འགྲེམས་སྟོན་ཤུགས་ཆེ་ཞིག་གནང་གི་ཡོད་པ་རེད། སོགས་ཞུ་བ་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ཀུན་བཟང་སྒྲོལ་མ་ལགས་དང་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། དེང་སྐབས་རྒྱ་ནག་གི་དོ་དམ་འོག་ཡོད་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཐབས་བྱེད་མཁན་བོད་མི་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐོག་རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་ཚོས་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་ཐོག་ནས་ཁྲིམས་བཤེར་བྱེད་དགོས་པ་ཡིན་ཞེས་ཡུ་རོབ་ཀྱི་བྱང་ཕྱོགས་ཡུལ་གྲུ་ལ་ཏི་ཝི་ཡའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་འབོད་སྐུལ་གནང་ཡོད་པ་རེད། དེ་ཡང་ཕ་ཡུལ་དྲ་རྒྱའི་ཐོག་གནས་ཚུལ་ཐོན་པར་གཞིགས་ན། ལ་ཏི་ཝི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཐེ་བའི་ཡུལ་དེའི་གྲོས་ཚོགས་ཀྱི་འཐུས་མི་20ལས་གྲུབ་པའི་ཚོགས་པ་ཞིག་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། ལ་ཏི་ཝི་ཡའི་གྲོས་ཚོགས་ཀྱི་འཐུས་མི་ལྔ་ཆ་གཅིག་གིས་མིང་རྟགས་བཀོད་པའི་གནས་འཕྲིན་ཞིག་གི་ནང་། རྒྱ་ནག་གཞུང་གིས་བོད་མི་བཀྲ་ཤིས་དབང་ཕྱུག་ལ་ཁྲིམས་བཤེར་བྱས་པའི་སྐབས། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཚད་གཞི་གཞིར་བཟུང་ཁྲིམས་ཁང་དུ་ཟུར་ཉན་པ་ཡོད་པའི་ཐོག་ནས་ཁྲིམས་བཤེར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཟླ་བ་འདིའི་ཟླ་སྟོད་དུ་མཚོ་སྔོན་ཞིང་ཆེན་གྱི་སྒ་སྐྱེ་དགུ་མདོ་རང་སྐྱོང་ས་གནས་ཀྱི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལ་ཁྲིམས་བཤེར་བྱས་ཡོད་ཀྱང་། བཅད་ཁྲ་སོགས་གང་ཡང་མ་བཏང་པར་ཁྲིམས་བཤེར་མཇུག་སྒྲིལ་བྱས་ཡོད་པ་རེད། རྒྱ་ནག་གི་བདེ་འཇགས་མི་སྣ་ཚོས་རང་ལོ་32ལ་སོན་པ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016གི་སྤྱི་ཟླ་དང་པོའི་ནང་འཛིན་བཟུང་བྱས་ཡོད་པ་དང་། ལོ་དེའི་སྤྱི་ཟླ་གསུམ་པའི་ནང་ཁོང་ལ་རྒྱལ་ཁབ་ཁ་བྲལ་དུ་བཏང་བའི་ཉེས་འཛུགས་བྱས་ཡོད་པ་རེད། གོང་ཞུས་ལ་ཏི་ཝི་ཡའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཁོང་ལ་དྲང་བདེན་གྱི་ཁྲིམས་བཤེར་བྱེད་དགོས་པའི་འབོད་སྐུལ་གནང་བ་དང་གཅིག་མཚུངས། ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་དང་། འཇར་མ་ནིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དེ་བཞིན་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་བཅས་ཀྱིས་ཀྱང་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐོག་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་སྒོ་ནས་ཁྲིམས་བཤེར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡུལ་དེའི་ཨིན་ཀ་དང་རང་དབང་ཚོགས་པས་གདན་འདྲེན་ཞུས་པ་ལྟར་ཚེས་5ཉིན་ཕེབས་འབྱོར་གནང་སྟེ། དེ་ཉིན་ཡུལ་དེའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་གྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་། ནམ་རིག་ཆོས་ཚོགས་ཀྱི་འབྲེལ་ཡོད་མི་སྣ་ནེལ་རྣམ་གཉིས་ནས་གནམ་ཐང་དུ་གདན་འདྲེན་ཞུས་ཡོད་ཅིང་། ཐོག་མར་བྱས་པ་ཡིན་ན། ཡུལ་དེའི་སྲིད་འཛིན་ཇ་ཀོབ་ཛུ་མ་ཡིས་ཚེས་8ཉིན་རྒྱལ་ཡོངས་ནང་སྲི་ཞུ་སྙན་སྒྲོན་གསུང་བཤད་གནང་འཆར་ཡོད་པ་དེའི་ཁོངས་སུ་གོང་ཞུས་ཨིན་ཀ་དང་རང་དབང་ཚོགས་པའི་སྲིད་སྐྱོང་གདན་འདྲེན་ཞུས་ཡོད་ཀྱང་། རྒྱལ་ནང་གི་ཆབ་སྲིད་ཀྱི་དཀའ་ངལ་གྱི་རྐྱེན་པས་ལྷན་ཚོགས་དེ་རེ་ཞིག་ཕྱིར་འཐེན་གནང་དགོས་བྱུང་ཡོད་པ་རེད། འོན་ཀྱང་བློ་བཟང་སེང་གེ་ལགས་ལྷོ་ཨ་ཧྥེ་རི་ཁའི་ནང་ད་རེས་ཕེབས་པ་དེ་ནི་སྤྱི་ལོ་1996ལོར་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཆིབས་བསྒྱུར་བསྐྱངས་པ་ནས་བཙན་བྱོལ་སྲིད་གཞུང་གི་མཐོ་རིམ་མི་སྣ་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་ཨ་མི་རི་ཀས་ཝེ་ནེ་ཛུ་ལའི་རྡོ་སྣུམ་བཟོ་ཚོང་ཁང་ལ་དཔལ་འབྱོར་དམ་དྲག་ཉེས་ཆད་བཀལ་རྒྱུའི་བསམ་གཞིག་ནན་པོ་གནང་གི་ཡོད་པ་དང་དུས་མཚུངས། སྲིད་འཛིན་ཌོ་ནལ་ཊམ་གྱིས་དེའི་ཐད་ཐག་གཅོད་གནང་གི་རེད་ཅེས་གསུངས་ཡོད་པ་རེད། དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་ལེ་ཊིན་ཨ་མེ་རི་ཁ་དང་ཁེ་རི་པི་ཡན་མངའ་ཁུལ་གྱི་རྒྱལ་ཁབ་ཁག་ལ་ཕེབས་པའི་རྗེས། ཇ་མེ་ཁི་ཡ་མཚོ་གླིང་གི་ གྲོང་ཁྱེར་ཀིང་སི་ཊོན་ལ་ཕེབས་ཐོན་གནང་བའི་སྐབས་གསར་འགོད་པ་ཚོར་ཨ་མི་རི་ཀས་ཝེ་ནེ་ཛུ་ལའི་རྡོ་སྣུམ་བཟོ་ཚོང་ཁང་ལ་དཔལ་འབྱོར་དམ་དྲག་ཉེས་ཆད་བཀལ་བ་ཡིན་ན། མངའ་ཁུལ་དེའི་ཕྱོགས་སུ་ཡོད་པའི་ཨ་མི་རི་ཀའི་མནའ་མཐུན་རྒྱལ་ཁབ་ཚོར་ཤུགས་རྐྱེན་ཇི་ཙམ་ཐེབས་བཟོ་ཡོད་མེད་མནའ་མཐུན་རྒྱལ་ཁབ་དེ་དག་དང་གོ་བསྡུར་གནང་འདོད་ཡོད་ཅེས་གསུངས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་ཊི་ལར་སན་གྱིས་ལེ་ཊིན་ཨ་མེ་རི་ཀ་དང་ཁེ་རི་པིན་མངའ་ཁུལ་བཅས་ཀྱི་རྒྱལ་ཁབ་ལྔ་ལ་རྒྱལ་དོན་འཚམས་འདྲིར་ཕེབས་པའི་ས་ཁུལ་མཇུག་ཤོས་དེ་ཇ་མེ་ཁའི་གྲོང་ཁྱེར་ཀིང་སི་ཊོན་ཡིན་པ་དང་། དེར་ཁོང་གིས་ཇ་མེ་ཁའི་སྲིད་བློན་ཨན་ཌྲུ་ཧོལ་ནེས་དང་ཕྱི་སྲིད་བློན་ཆེན་ཇོན་སན་སི་མིཐ་བཅས་དང་ཐུག་འཕྲད་གནང་སྟེ། མངའ་ཁུལ་དེ་བདེ་འཇགས་སྲུང་སྐྱོབ་དང་ཨ་རི་དང་ཇ་མེ་ཁའི་འབྲེལ་ལམ་བཟང་དུ་གཏོང་རྒྱུ་སོགས་ཀྱི་སྐོར་གོ་བསྡུར་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ཚོར་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་གཞུང་སྒོ་བསྐྱར་དུ་རྒྱག་མ་དགོས་པར་མ་འོངས་ལོ་གཉིས་རིང་གཞུང་གི་འགྲོ་གྲོན་གཏོང་ཕྱོགས་ཐད་སྲིད་དོན་གྱི་ཚོགས་པ་གཉིས་བར་གྲོས་མཐུན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་ད་རེས་ཀྱི་གྲོས་མཐུན་དེ་ནི་ཨ་མི་རི་ཀའི་གཞུང་སྒོ་རྒྱག་པར་ཉེ་བའི་ཉིན་གཅིག་གི་གོང་དེར་བྱུང་བ་ཞིག་ཡིན་པ་དང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་དབུ་ཁྲིད་སྐུ་ཞབས་མིཆ་མེག་ཁོ་ནེལ་ཡིས། གཞུང་སྒོ་བརྒྱབ་མི་དགོས་པ་ནི་ང་ཚོ་སྲིད་དོན་གྱི་ཚོགས་པ་གཉིས་བར་ལ་གྲོས་མཐུན་བྱུང་བ་གཅིག་པུ་མིན་པར། མ་འོངས་པར་ལོ་གཉིས་རིང་ཨ་མི་རི་ཀའི་ནང་འགྲོ་གྲོན་ཁ་སྣོན་ཨ་སྒོར་ཐེར་འབུམ་300་འགྲོ་གྲོན་གཏོང་ཕྱོགས་ཐད་གྲོས་མཐུན་བྱུང་ཡོད་པ་དེ་ནི་ཨ་མི་རི་ཀའི་མི་མང་ཚོར་ཕན་ཐོགས་ཆེན་པོ་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་ལྟར། ཕྱོགས་འགལ་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་གྲངས་ཉུང་དབུ་ཁྲིད་སྐུ་ཞབས་ཆག་ཤུ་མར་ཡིས། ཟླ་བ་མང་པོའི་རིང་རྩོད་ལེན་བྱས་པའི་གྲུབ་འབྲས་སོན་པ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། འོན་ཀྱང་། ཕྱོགས་འགལ་ཚོགས་པ་དང་གཞུང་འཛིན་ཚོགས་པ་གཉིས་བར་རྩོད་གཞི་ཡོང་བའི་ཕྱི་མི་གཞིས་ཆགས་པའི་གནད་དོན་ཐད་ད་རེས་གྲོས་གླེང་རྩ་བ་ནས་གནང་མེད་པ་དང་། གྲོས་གླེང་མུ་མཐུད་བྱ་རྒྱུ་ཡིན་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། གཟའ་འཁོར་འདིའི་ནང་ལྷོ་ཀོ་རི་ཡའི་ཕིയോང་ཆང་ས་གནས་སུ་འཛམ་གླིང་གི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་འགོ་འཛུགས་བྱེད་འཆར་ཡོད་པ་ལྟར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱི་སྤུན་མཆེད་བུ་མོ་ལྷོ་ཀོ་རི་ཡ་ལ་བསྐྱོད་འཆར་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡའི་ཕྱི་འབྲེལ་ལས་དོན་ལྷན་ཁང་གིས་རིང་མིན་གཟའ་འཁོར་འདིའི་རེས་གཟའ་པ་སངས་ཉིན་བྱང་ཀོ་རི་ཡའི་གཞུང་འཛིན་ལས་རྩོལ་ཚོགས་པའི་ཆེས་མཐོའི་ཚོགས་མི་དང་ཀིམ་ཇོང་ཨན་གྱི་གཅུང་མོ་ཀིམ་ཡོང་ཇོང་གིས་སྣེ་ཁྲིད་པའི་བྱང་ཀོ་རི་ཡའི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་ལྷོ་ཀོ་རི་ཡ་ལ་འབྱོར་རྒྱུ་ཡིན་པའི་འགྲེལ་བརྗོད་བྱས་འདུག་རང་ལོ་30་ཙམ་ལ་སོན་པ་ཀིམ་ཡོང་ཇོང་ན་ནིང་སྤྱི་ཟླ་10་པའི་ནང་རང་གི་གཅེན་པོ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱིས་ཡུལ་དེའི་ཆབ་སྲིད་རྒྱུན་ལས་ཁང་གི་ཚོགས་མིའི་གོ་གནས་སུ་གནས་སྤར་ཡོད་ཅིང་། ད་རེས་ཀིམ་ཡོང་ཇོང་གིས་སྣེ་ཁྲིད་པའི་བྱང་ཀོ་རི་ཡའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ནང་མཉམ་ཞུགས་བྱེད་མཁན་གྱི་ཁོངས་སུ་བྱང་ཀོ་རི་ཡའི་བུད་མེད་229་ཡོད་པ་དང་། བུད་མེད་དེ་དག་ནི་བྱང་ཀོ་རི་ཡའི་ཨོ་ལིམ་པིག་རྩེད་འགྲན་གྱི་ནང་མཉམ་ཞུགས་བྱེད་མཁན་ཁྱོན་བསྡོམས་མི་གྲངས་280་ཐམ་པ་ཡོད་པ་དེ་དག་གི་ཆ་ཤས་ཤིག་ཡིན་འདུག། ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་པ་སྐུ་ཞབས་མཱིག་ཕེན་སི་ཡིས་ཨ་མི་རི་ཀས་བྱང་ཀོ་རི་ཡའི་ཐོག་སྔར་བྱུང་མྱོང་མེད་པའི་དཔལ་འབྱོར་གྱི་ཉེས་ཆད་གནད་ལ་འཁེལ་བ་དང་ནན་པོ་ཞིག་རྒྱག་གི་རེད། རྒྱག་རྒྱུའི་གསལ་བསྒྲགས་གང་མགྱོགས་བྱེད་ཀྱི་ཡིན་ཅེས་གསུངས་ཡོད་པ་ལས། ག་རེའི་ཐོག་ཉེས་ཆད་གཏོང་རྒྱུ་ཡིན་མིན་ཁ་གསལ་ད་ལྟའི་ཆར་གསུངས་མེད་པ་དང་། ཁོང་གི་བཀའ་མོལ་དེ་ནི་ཁོང་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་བར་མཇལ་མོལ་གནང་བའི་རྗེས་སུ་གསུངས་པ་ཞིག་ཡིན་ལ། ཡང་ཁོང་གིས་བྱང་ཀོ་རི་ཡ་ནས་རང་ཉིད་ཀྱི་རྡུལ་ཕྲན་གྱི་གོ་མཚོན་དང་། མེ་ཤུགས་འཕུར་མདའི་ལས་གཞི་རྣམས་ཡོངས་རྫོགས་མ་གཏོར་བར་དུ་གནོན་ཤུགས་མུ་མཐུད་སྤྲོད་ཀྱི་ཡིན་ཅེས་འགྲེལ་བརྗོད་གནང་ཡོད་པ་རེད། རེས་གཟའ་པ་སངས་ཉིན་ལྷོ་ཀོ་རི་ཡའི་ནང་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་ཚུགས་ཏེ་བྱང་ཀོ་རི་ཡའི་འཐུས་མི་ཁག་ཅིག་མཉམ་དུ་བསྐྱོད་ཀྱི་ཡོད་ཀྱང་། བྱང་ཀོ་རི་ཡས་དེ་སྔོན་བཞིན་མེ་ཤུགས་འཕུར་མདར་སྐབས་དེ་དུས་ཚོད་ལྟ་བསྐྱར་དུ་བྱེད་སྲིད་པ་ཉི་ཧོང་གི་སྲིད་བློན་གྱིས་འགྲེལ་བརྗོད་གནང་འདུག། ཐའེ་ཝན་གྱི་ནང་རེས་གཟའ་མིག་དམར་ཉིན་ས་ཡོམ་ཤུགས་ཆེ་ཞིག་བརྒྱབ་སྟེ་ཉུང་མཐར་མི་དྲུག་ལ་སྲོག་སྐྱོན་བྱུང་ཡོད་པ་ར་སྤྲོད་བྱུང་ཡོད་པ་དང་། དེ་བཞིན་ཐོག་བརྩེགས་ཅན་གྱི་ཁང་པ་ཆེན་པོ་གཉིས་ཀྱི་གཞོགས་གཅིག་རྡིབ་ཆོག་ཆོག་བྱས་ནས་བསྡད་དེ། དེའི་ཉེ་འཁོར་དུ་ཧ་ཅང་ཉེན་ཚབས་ཆེན་པོའི་གནས་སྟངས་ནང་ལྷུང་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ས་གཞི་བརྟག་དཔྱད་ཞིབ་འཇུག་ཁང་གིས་ཞིབ་འཇུག་བྱས་པའི་གནས་ཚུལ་ལ་གཞིགས་ན། ཡུལ་སྐོར་སྤྲོ་འཆམ་པ་མང་པོ་བསྐྱོད་ས་དང་ཡུལ་མི་1000་ཙམ་ཞིག་གནས་སྡོད་བྱ་ཡུལ་སྐད་གྲགས་ཅན་གྱི་ཐའེ་ཝན་གྱི་མཚོ་གླིང་གྲོང་ཁྱེར་ཧུའེ་ལིན་གྱི་ཉེ་འགྲམ་དུ། ས་གནས་ཀྱི་ཆུ་ཚོད་9་དང་ཕྱེད་ཀ་ཡས་མས་ཤིག་ལ་ས་ཡོམ་སྒུལ་ཤུགས་རིམ་པ་6་དང་གྲངས་ཆུང་4་བྱས་པ་ཞིག་བརྒྱབ་པའི་སྐབས། ལམ་གཞུང་ཁག་དུམ་བུ་ཕྱེད་ཀར་སོང་བ་མ་ཟད། སྡོད་ཁྱིམ་40000་ཙམ་ལ་ཆུ་མེད་པར་གྱུར་བ་དང་། དེ་བཞིན་སྡོད་ཁྱིམ་2000་ཙམ་ལ་གློག་མེད་པར་གྱུར་ཡོད་པ་རེད། ད་ལྟའི་ཆར་ཉེན་སྐྱོབ་ལས་མི་ཚོས་ཐོག་བརྩེགས་12་ཅན་གྱི་ཁང་ཆེན་རྡིབ་སྐྱོན་བྱུང་བའི་ས་རོ་རྡོ་རོའི་འོག་ཚུད་པའི་མི་འཚོལ་ཞིབ་བྱེད་ཀྱི་ཡོད་པ་དང་། ཁྱོན་བསྡོམས་མི་གྲངས་200་ལྷག་ཙམ་ལ་རྨས་སྐྱོན་ཕོག་ཡོད་ཅིང་། མི་གྲངས་88་ཙམ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིང་ཝེན་ས་ཡོམ་གྱི་གོད་ཆག་ཕོག་ཡུལ་དུ་གཟིགས་ཞིབ་ཏུ་ཕེབས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གཞུང་མང་གཉིས་ལ་བསྔོ་སྨོན་དང་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་གཞུང་དང་ཡེ་ཤུའི་བླ་ཆེན་པོབ་བཅས་ཀྱིས་ཀྱང་ཐུགས་གསོ་གནང་ཡོད་པ་རེད། ཧྥ་རན་སི་ནང་ལོ་ལྟར་སྤྱི་ཟླ་7་པར་ Bastille Day ཟེར་བ་དམག་མིའི་རུ་སྒྲིག་གི་ལམ་སྲོལ་བྱེད་ཀྱི་ཡོད་པ་དེ་ལྟར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡང་ད་ལོ་བྱ་རྒྱུར་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་དམག་སྲིད་ཕན་ཏ་ཁང་ལ་གྲ་སྒྲིག་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་ཐོན་འདུག་འོན་ཀྱང་ཨ་མི་རི་ཀའི་དཔུང་དམག་གི་རུ་སྒྲིག་དེ་སྤྱི་ཟླ་7་པའི་ཚེས་4་ཨ་མི་རི་ཀའི་རང་བཙན་གྱི་ཉིན་མོ་བྱས་པ་དགའ་བ་ཡོད་ན། ཡང་ན་དམག་མིའི་དུས་ཆེན་ Veterans Day སྤྱི་ཟླ་11་པའི་ཚེས་11། དེ་མིན་ན་ Memorial Day དྲན་རྟེན་གྱི་ཉིན་མོ་སྤྱི་ཟླ་5་པའི་ཚེས་28་དེ་གང་རུང་ལ་བྱེད་མིན་ཐད་ད་ལྟ་ཐག་གཅོད་གནང་རྒྱུ་ཡིན་ཀྱང་། གོང་ཞུས་ཚེས་གྲངས་དེ་འདྲ་ཞིག་ལ་བྱ་རྒྱུའི་ཐག་གཅོད་ཧ་ལམ་གཏན་འཁེལ་བ་ལྟ་བུ་ཡིན་པ་རེད། འོན་ཀྱང་དེ་ལ་མི་འདོད་པའི་རྣམ་འགྱུར་བསྟན་མཁན་ཡང་མང་པོ་ཡོད་པའི་གནས་ཚུལ་ཐོན་འདུག་པ་ཀི་སི་ཐན་གྱི་ས་གནས་ལྷོ་ཝ་ཛི་རི་སི་ཐན་གྱི་མཐོ་རིམ་སློབ་གྲྭའི་སློབ་གཉེར་བ་ཞིག་བསད་པ་ལ་བརྟེན་ནས། ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་བའི་པ་ཀི་སི་ཐན་གྱི་ས་གནས་མི་མང་ངོ་རྒོལ་བྱེད་མཁན་ཚོས་ཡུལ་དེའི་པག་ཏུང་ཀ་བ་ཞིང་ཆེན་དུ་ཡོད་པའི་ཏཱ་ལི་བན་དྲག་སྤྱོད་པའི་སྒྲིག་འཛུགས་ཤིག་ལ་གློ་བུར་དུ་དཔུང་འཇུག་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ངོ་རྒོལ་བྱེད་མཁན་ཚོས་པ་ཀི་སི་ཐན་གྱི་པག་ཏུང་ཀ་བ་ཞིང་ཆེན་གྱི་དེ་ར་ཨིས་མལ་ཁཱན་རྫོང་སྡེ་ནང་ཡོད་པའི་ཏཱ་ལི་བན་དྲག་སྤྱོད་པ་གནས་སྡོད་བྱ་ཡུལ་ཁང་ཆེན་གཉིས་མེ་བསྲེགས་བཏང་ཡོད་པ་དང་། ངོ་རྒོལ་བྱེད་མཁན་ཚོས་ཏཱ་ལི་བན་དྲག་སྤྱོད་པ་ཚོའི་ཁང་ཆེན་མེ་བསྲེགས་བཏང་བ་ཙམ་མ་ཟད། དྲག་སྤྱོད་པ་ཚོའི་རླངས་འཁོར་ཁག་ཀྱང་མེ་བསྲེགས་བཏང་ཡོད་པ་རེད། ཁང་ཆེན་དེ་དག་གི་ནང་ཡོད་པའི་དྲག་སྤྱོད་པ་རྣམས་བྲོས་བྱོལ་དུ་བསྐྱོད་ཐུབ་ཡོད་ཅིང་། ཉིན་གཉིས་ཙམ་གྱི་གོང་དུ་དཱ་ར་ཨིས་མལ་ཁཱན་རྫོང་སྡེ་ནང་ཡོད་པའི་གོ་མལ་མཐོ་རིམ་སློབ་གྲྭའི་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཨེ་ཏི་རེས་ཟེར་བ་ཞིག་བསད་པའི་གནས་ཚུལ་བྱུང་ཡོད་པ་དང་། ས་གནས་མི་མང་གིས་ཨེ་ཏི་རེས་གསོད་མཁན་ཏཱ་ལི་བན་དྲག་སྤྱོད་པ་ཡིན་པར་ངོས་འཛིན་དང་སྦྲགས། ཁོང་ཚོས་ཏཱ་ལི་བན་དྲག་སྤྱོད་པ་ཚོར་གོང་ཞུས་གཏོར་རྒོལ་དེ་བཏང་ཡོད་པ་རེད། ཨི་རན་དང་ཐུར་ཀི་གི་ཕྱི་འབྲེལ་ཉེ་བའི་རིང་ཡར་རྒྱས་ཤུགས་ཆེ་ཕྱིན་ཡོད་ཀྱང་། དེང་སྐབས་སི་རི་ཡ་ནང་ཐུར་ཀི་ལ་ངོ་རྒོལ་བྱེད་མཁན་ཚོའི་ཐོག་ཐུར་ཀིའི་སྲིད་གཞུང་གིས་རྒོལ་རྡུང་ཤུགས་ཆེ་གཏོང་གི་ཡོད་པ་དེ་ཨི་རན་གྱིས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རེས་གཟའ་མིག་དམར་ཉིན་ཐའེ་ཝན་དུ་ས་ཡོམ་ཤུགས་ཆེན་ཞིག་བརྒྱབ་པའི་སྐབས། རྐྱེན་ངན་གོད་ཆག་ཕོག་པའི་མི་ཚོར་ཐུགས་སྨོན་དང་། རྐྱེན་འདས་སུ་གྱུར་པ་རྣམས་ཀྱི་རྗེས་ཤུལ་ནང་མི་རྣམས་གཙོ་བོར་གྱུར་པའི་ཐའེ་ཝན་གཞུང་མང་གཉིས་ལ་ཐུགས་གསོའི་གསུང་འཕྲིན་སྩལ་བའི་སྐོར། ཀུན་བཟང་སྒྲོལ་མ་ལགས་ནས་སྙན་སྒྲོན་ཞུ་བ་གསན་གྱི་རེད། ཉེ་སྔོན་ཟླ་བ་འདིའི་ཚེས་6་རེས་གཟའ་མིག་དམར་གྱི་ཐའེ་ཝན་གྱི་དགོང་དྲོའི་ས་གནས་ཀྱི་ཆུ་ཚོད་9་དང་སྐར་མ་20་ཙམ་ལ། ཐའེ་ཝན་གྱི་ཤར་ཕྱོགས་མཚོ་ཁའི་ས་ཁུལ་དུ་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པའི་རྐྱེན་གྱིས། ཉུང་མཐར་མི་དྲུག་ལ་སྲོག་སྐྱོན་བྱུང་ཡོད་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ས་ཡོམ་གྱི་གོད་ཆག་ཕོག་སྟེ། རྐྱེན་འདས་སུ་གྱུར་མཁན་རྣམས་ལ་བསྔོ་སྨོན་སྩལ་གནང་མཛད་པ་དང་འབྲེལ། རྗེས་ཤུལ་ནང་མི་གཙོ་བོར་གྱུར་བའི་ཐའེ་ཝན་གཞུང་མང་གཉིས་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་པའི་ནང་། ས་གནས་དེའི་ཉེན་སྐྱོབ་རུ་ཁག་ཚོས་གང་ཡོང་ཅི་ཡོང་གི་ཐོག་ནས་ཉེན་སྐྱོབ་ཀྱི་ལས་འགུལ་སྤེལ་དགོས་པའི་སྐུལ་འདེད་གནང་ཡོད་པ་རེད། དེ་ཡང་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་ལ་གསུང་འཕྲིན་ཞིག་སྩལ་གནང་བའི་ནང་། རེས་གཟའ་མིག་དམར་གྱི་དགོང་དྲོ་ཐའེ་ཝན་གྱི་ཤར་ཕྱོགས་ཧུའེ་ལན་གྲོང་ཁྱེར་དུ་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པ་ལ་བརྟེན་ནས་ཉུང་མཐར་མི་འགའ་ཤས་ལ་སྲོག་སྐྱོན་བྱུང་བ་མ་ཟད། རྒྱུ་དངོས་རྒྱ་ཆེ་ཞིག་ལ་གནོད་སྐྱོན་བྱུང་བ་སོགས་ལ་ཧ་ཅང་ཐུགས་ཕམ་བྱུང་ཞེས་བཀའ་གནང་བ་དང་འབྲེལ། ད་ཆ་རྨས་སྐྱོན་ཕོག་པ་རྣམས་སྲུང་སྐྱོབ་བྱ་རྒྱུ་དང་། སྡོད་གནས་དང་རྒྱུ་དངོས་ལ་གནོད་འཚེ་ཕོག་པ་རྣམས་ལ་དགོས་མཁོའི་ངལ་སེལ་གྱི་རོགས་རམ་མཁོ་སྤྲོད་བྱ་རྒྱུ་བཅས་ལ་འབད་བརྩོན་བྱེད་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་ཞེས་དང་། ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་གྱུར་བ་རྣམས་ཀྱི་རྗེས་ཤུལ་ནང་མི་དང་། སྲིད་འཛིན་ཚའེ་ཨིང་ཝིན་གྱིས་སྣེ་ཁྲིད་པའི་སྲིད་གཞུང་ལ་གདུང་སེམས་མཉམ་སྐྱེད་གནང་གི་ཡོད་ཞེས་གསུང་འཕྲིན་དེའི་ནང་འཁོད་ཡོད་པ་རེད། ཉེ་སྔོན་ཐའེ་ཝན་དུ་ ས་ཡོམ་བརྒྱབ་པ་དེའི་ནང་མི་དྲུག་ལ་སྲོག་སྐྱོན་བྱུང་ཡོད་པ་ངེས་གཏན་བྱུང་ཡོད་པ་དང་། གཞན་ཡང་མི་གྲངས་173་ཙམ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་མ་ཟད། མི་གྲངས་219་ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད། ཉེ་སྔོན་རེས་གཟའ་མིག་དམར་གྱི་དགོང་དྲོ་ཐའེ་ཝན་གྱི་ཤར་ཕྱོགས་མཚོ་ཁའི་གྲོང་ཁྱེར་དུ་ས་ཡོམ་སྒུལ་ཤུགས་རིམ་པ་6.4་བྱས་པ་དེ་བརྒྱབ་པའི་སྐབས། ཧུའུ་ལན་རྫོང་དེའི་ཐོག་བརྩེགས་ཅན་གྱི་ཁང་ཆེན་བཞི་དང་། གཞུང་ལམ་ཟམ་པ་བཅས་ལ་གནོད་རྐྱེན་ཚབས་ཆེ་ཕོག་ཡོད་ལུགས་ཐའེ་ཝན་གྱི་རྒྱལ་ཡོངས་མེ་གསོད་ལས་དོན་ལྷན་ཁང་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། དེང་སྐབས་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་པོ་གཉིས་ཀྱི་འབྲེལ་ལམ་དེ་དངངས་འཚབ་ཅན་གྱི་གནས་སྟངས་ཤིག་ཆགས་པའི་སྐབས་འདིར། རྒྱ་ནག་གིས་ཐའེ་ཝན་ལ་ས་ཡོམ་གྱི་ནང་མི་གར་སོང་ཆ་མེད་དུ་གྱུར་བ་རྣམས་འཚོལ་ཞིབ་བྱ་རྒྱུའི་ཉེན་སྐྱོབ་རུ་ཁག་ཆེད་གཏོང་བྱ་རྒྱུས་མཚོན་པའི་མི་དང་རྒྱུ་དངོས་ཀྱི་རོགས་རམ་བྱ་རྒྱུ་ཡིན་ལུགས་བརྗོད་ཡོད་ཀྱང་། དེར་ཐའེ་ཝན་གྱིས་ཁས་ལེན་བྱས་མེད་པའི་གནས་ཚུལ་ཐོན་འདུག་དེ་ཡང་ཐའེ་ཝན་དང་རྒྱ་ནག་སྐམ་སའི་མཛའ་འབྲེལ་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཆུའེ་ཆན་གྱིས། ཧོང་ཀོང་ནང་རྟེན་གཞི་བྱས་པའི་རྒྱ་ནག་ལྷོ་ཕྱོགས་ཞོགས་པའི་དབྱིན་སྐད་ཚགས་པར་ལ། རྒྱ་ནག་སྐམ་ས་ཆེན་མོས་ཐའེ་ཝན་གྱི་ནང་ས་ཡོམ་གྱི་གནོད་འཚེ་ཕོག་མི་འཚོལ་ཞིབ་དང་དེ་མིན་རྒྱུ་དངོས་ཀྱི་རོགས་རམ་བྱ་རྒྱུ་ཡིན་ལུགས་བརྗོད་པ་ལ་ང་ཚོས་བསྔགས་བརྗོད་བྱེད་ཀྱི་ཡོད། འོན་ཀྱང་ད་ལྟའི་ཆར་ང་ཚོར་མི་དང་རྒྱུ་དངོས་ཀྱི་ནུས་པ་འདང་ངེས་བཞིན་པ་ཡོད་པར་བརྟེན། ང་ཚོར་རོགས་རམ་དགོས་ཀྱི་མི་འདུག་ཅེས་བརྗོད་ཡོད་པ་རེད། དེ་བཞིན་གོང་ཞུས་གསར་ཤོག་གིས་ཐའེ་ཝན་དང་རྒྱ་ནག་སྐམ་སའི་མཛའ་འབྲེལ་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཅུའེ་ཆན་ལ། ད་ལྟའི་སྐབས་རྒྱ་ནག་སྐམ་ས་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་དེ་ཡག་པོ་མེད་པའི་སྐབས་འདིར། རྒྱ་ནག་སྐམ་ས་ཆེན་པོས་ཐའེ་ཝན་ལ་རོགས་པ་བྱེད་ཀྱི་ཡིན་ཞེས་བརྗོད་དུས། ཐའེ་ཝན་གྱིས་རོགས་རམ་དགོས་ཀྱི་མི་འདུག་ཅེས་བརྗོད་པ་ཡིན་ན། མཚོ་འགྲམ་ཕྱོགས་གཉིས་ཀྱི་འབྲེལ་ལམ་བཟང་དུ་གཏོང་རྒྱུའི་གོ་སྐབས་བཟང་པོ་ཞིག་མེད་པ་ཆགས་པ་མ་རེད་དམ་ཞེས་གནས་འདྲི་བྱས་པའི་སྐབས། ཁོང་གིས། གཞི་རྐང་ད་རེས་ཐའེ་ཝན་གྱི་ནང་རང་བྱུང་ཁམས་ཀྱི་གནོད་འཚེ་ཕོག་པ་ཞིག་ཡིན་པ་དང་། དེ་ལ་འགྲོ་བ་མིས་འབད་བརྩོན་བྱས་ཏེ་ཉེན་སྐྱོབ་བྱ་རྒྱུའི་ལས་དོན་ཞིག་ཡིན་ཞིང་། དོན་རྐྱེན་དེ་དང་ཆབ་སྲིད་གཉིས་འབྲེལ་བ་བཟོ་རྒྱུ་མེད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡང་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་ཀྱིས་ཀྱང་ཐའེ་ཝན་གྱི་ནང་ས་ཡོམ་བརྒྱབ་སྟེ་གོད་ཆག་ཕོག་མི་ཚོར་བསྔོ་སྨོན་དང་། ངལ་སེལ་ལས་མི་ཚོར་ངལ་སེལ་གྱི་ལས་འགུལ་གང་ཡོང་ཅི་ཡོང་སྤེལ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཐའེ་ཝན་དུ་ཡོད་པའི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ཁང་གིས་ལོ་ལྟར་ཐའེ་ཝན་མི་མང་དང་རྒྱ་ནག་སྐམ་ས་ནས་ཡོང་བའི་ཡུལ་སྐོར་སྤྲོ་འཆམ་པ་ཚོར་བོད་དང་བོད་པའི་གནས་སྟངས་དྲིལ་བསྒྲགས་བྱེད་པའི་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་བ་བཞིན། འདི་ལོ་གསུམ་བཅུའི་དུས་དྲན་བར་གཟའ་ལྷག་པ་ཉིན་ལྟར་ལས་འགུལ་སྤེལ་གྱི་ཡིན་པའི་སྐོར་པ་སངས་དབྱངས་སྐྱིད་ལགས་ནས་སྙན་སྒྲོན་ཞུས་པར་གསན་གྱི་རེད། ཐའེ་ཝན་གྱི་ནང་ཡོད་པའི་བཀྲ་ཤིས་ཚེ་རིང་ལགས་ནས་བཙུགས་གནང་པའི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་2011་ལོ་ནས་བཟུང་ས་གནས་ཐའེ་ཝན་གྱི་མི་མང་དང་རྒྱ་ནག་སྐམ་ས་ནས་ཡུལ་སྐོར་དུ་ཡོང་མཁན་སོགས་ལ་བོད་དང་བོད་མིའི་གནས་སྟངས་དྲིལ་བསྒྲགས་ཀྱི་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་བཞིན། ད་ལོའི་ལས་འགུལ་དེ་དེ་རིང་སྤྱི་ཟླ་2་པའི་ཚེས་7་གཟའ་ལྷག་པའི་ཉིན་མོ་ལྷག་དཀར་དང་སྐབས་བསྟུན་ཏེ་དབུ་འཛུགས་གནང་བཞག་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་ཡ། ད་རིང་ང་ཚོ་སྤྱི་བཏང་ད་སྤྱི་ཟླ་2་པའི་ཏ་རིག་7་ཉིན་ནི་ང་ཚོ་རྐང་འཁོར་གྱི་ལས་འགུལ་དེ་ད་རིང་འགོ་བཙུགས་ཡོད་རེད། ཨ་ནི་ཆུ་ཚོད་10་དང་ཕྱེད་ཀའི་ཐོག་ལ་ད་ལྟ་ཨ་ཨར་པ་ལབ་ན་228་ཀྱི་ཐེ་ཝན་གྱི་ཁོ་རང་ཚོ་ད་ལྟ་ཅིག་སྔོན་མ་ཆབ་སྲིད་དང་འབྲེལ་བའི་གི་ད་ལྟ་ཅིག་མེ་མོ་རི་ཡལ་པཱརཀ་ཅིག་ཡོད་རེད་ལ། དེ་ནས་ང་ཚོ་འགོ་བཙུགས་བྱས། ཨ་ནི་འདི་གི་གསར་འགོད་གསལ་བསྒྲགས་ཀྱི་སྐབས་དེ་ལ་ཆ་བཞག་ན་ང་ཚོ་སྐུ་མགྲོན་གཙོ་བོ་ཨ་ནི་ཐེ་ཝན་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་གི་ཨ་ནི་གྲོས་ཚོགས་འཐུས་མི་གི་སྐུ་ཚབ་འདི་འདྲ་ཞིག་ཕེབས་སོང་། གསུང་བཤད་གནང་སྐབས་ལ། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་ཐེ་ཝན་གྱི་གཞུང་འབྲེལ་མིན་པའི་ཚོགས་པའི་རྣམ་པ་བཞི་ལྔ་ཅིག་སྐུ་ཚབ་བྱས་འདི་འདྲ་གསུང་བཤད་བཀའ་སློབ་གནང་གར་ཕེབས་སོང་། དེ་ནས་ཨ་ནི་ང་ཚོ་འགོ་བཙུགས་བྱས། ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་གི་གྲོས་ཚོགས་ཀྱི་ལྷན་ཁང་རེད། ད་ག་ནང་བཞིན་གྱི་ད་ལྟ་ཐེ་ཝན་གྱི་ནང་ལ་ཨ་ནི་དམིགས་བསལ་གྱི་ད་རྒྱ་ནག་སྐམ་ས་ཆེན་པོ་གི་ག་འདྲ་ཡུལ་སྐོར་སྤྲོ་འཆམ་ཡོང་ས་གི་ས་ཆ་ཨ་ནི་གལ་ཆེ་གནད་འགག་ཆེ་ཤུགས་ཆེ་ལ་ཕྱིན་བྱས། ཨ་ནི་མཐའ་མ་དེ་ད་ལྟ་101་ལ་ད་ག་འདྲ་ཅིག་དུས་ཚོད་གཅིག་གི་ནང་ལ་ཨ་ནི་ཅིག་འཛམ་བུ་གླིང་གི་ད་ཁང་པ་མཐོ་ཤོས་ཆགས་བསྡད་ཡོད་རེད། དེ་ལ་ཡིན་ན་ཡང་ཨ་ནི་དམིགས་བསལ་དེ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ཡུལ་སྐོར་སྤྲོ་འཆམ་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་མཐའ་མ་དེ་ཕ་གིར་སླེབས་བྱས། ཨ་ནི་ཕ་གིར་ལ་ཨ་ནི་ང་ཚོ་ད་ལན་གྱི་ལས་འགུལ་འདི་ཕ་གིར་གྲོལ་རེད། ལས་འགུལ་འདི་ཐོག་མར་ཡང་2011་ལོར་ཡ་ད་ཁྱེད་རང་མི་སྒེར་གཅིག་གི་ངོས་ནས་དབུ་འཛུགས་གནང་བ་རེད། ད་དེ་ནས་རིམ་པས་བྱས་བྱས་མཉམ་ཞུགས་གནང་མཁན་ག་ཚོད་ཙམ་ཡོད་མེད་དང་ཨ་ནི་སུ་སུ་ར་ཆགས་འགྲོ། ལགས་སོ། སྤྱིར་བཏང་ད་ལོ་ཅིག་ ཐེ་ཝན་གྱི་ནང་ང་ཚོ་ལོ་2011ནས་ང་འདི་ཨ་ནི་ཅིག་ལས་འགུལ་འདི་སྤེལ་དགོས་ཡ་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ཨ་ནི་དངོས་གནས་ད་ལྟ་ཅིག་ད་ཐེ་ཝན་ལ་འདི་སྐབས་དེ་འདི་སྐབས་དེ་གཞུང་གོ་མིན་ཏང་ཆགས་བསྡད་ཡོད་དེ་ཅིག་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ལ་ཡུལ་སྐོར་སྤྲོ་འཆམ་སྐོར་མང་པོ་ཞིག་དེ་ཕེབས་བསྡད་ཡོད་རེད། ཨ་ནི་འདི་ལ་དམིགས་སུ་ཟིན་བྱས་ཨ་ནི་འདི་འདྲ་ཞིག་ད་ག་ད་གནད་འགག་ཁོ་རང་ཚོའི་གནད་འགག་ཆེ་ཆེ་དེ་ཚོ་ཕྱིན་བྱས་བོད་པའི་དྲིལ་བསྒྲགས་བྱེད་ཀྱི་ཨོ་ད་འདི་གི་དམིགས་ཡུལ་འདི་ཟིན་བྱས་ཕྱིན་རེད། ཨ་ནི་མཇུག་གུ་དེ་ཡང་ཨ་ནི་ཐེ་ཝན་གཞུང་འབྲེལ་མིན་པའི་ཚོགས་པ་རེད། ཡང་ཐེ་ཝན་རང་ཉིད་སོ་སོ་གིས་དེ་འདྲའི་སྐབས་དོ་སྣང་ཡོད་དེ་ངས་འདི་གའི་མཉམ་ཞུགས་གནང་སོང་། ད་ག་ནང་བཞིན་གྱི་དུས་ཚོད་གཅིག་ནང་ཆ་བཞག་ཡོད་ན་ཨ་ནི་ཉི་ཧོང་ནས་ཀྱང་ག་ནས་ཅི་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་ཕེབས་བྱས་མི་12་13ཞིག་ཕེབས་བྱས་ཡང་དེ་འདྲ་ཟིན་ཡང་རྐང་འཁོར་གྱི་ཐེ་ཝན་གྱི་ནང་དེ་འདྲ་ཟིན་གྱི་མཉམ་ཞུགས་གནང་སོང་། ད་ཆ་ཆ་བཞག་པ་ཡིན་ན་ཨ་ནི་རྐང་འཁོར་གྱི་ལས་འགུལ་འདི་གི་ནང་ལ་གཞུང་འབྲེལ་མིན་པ་ཐེ་ཝན་གཞུང་འབྲེལ་མིན་པ་ཚོགས་པ་མང་པོ་དེ་འདི་ནང་མཉམ་ཞུགས་གནང་སོང་། འདི་གལ་ཆེ་ཡ་གཅིག་ལ་ཨ་ནི་སྒེར་སོ་སོའི་གི་ཨ་ནི་ཅིག་བོད་དོན་གྱི་སྒང་དོ་སྣང་ཡོད་དེ་ད་ག་ནང་བཞིན་གྱི་ཐེ་ཝན་གྱི་མི་སྒེར་ཁ་ཤས་རྡ་རམ་ས་ལ་ལ་ཕར་བཅར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་ད་ག་ནང་བཞིན་ཡང་བོད་པའི་ནང་ཆོས་ལ་དོ་སྣང་ཡོད་དེ་ངེས་རེད། དེ་འདྲ་མང་པོ་ཅིག་སྒེར་སོ་སོ་གི་མཉམ་ཞུགས་གནང་གི་འདུག་འདི་མ་ཚད་ཨ་ནི་ཁ་ཤས་ཨ་ནི་ང་ཚོ་ད་ས་ཆ་སླེབས་ས་སླེབས་ས་ཟེར་བ་ཆ་བཞག་ན་ལམ་ཁ་དཀྱིལ་དེ་ལ་ཡང་ཆུ་གྲང་མོ་ཁྱེར་ནས་སྒུག་བསྡད་མཁན་འདྲ་མང་པོ་མཐོང་གི་འདུག་ལ། ལགས་སོ་བཀྲ་ཤིས་ལགས། རྣམ་པ་ཚོས་ལས་འགུལ་སྤེལ་གནང་པའི་སྐབས་སུ་ད་པར་དེ་ཚོའི་ནང་ལ་ཡང་མཇལ་ཡག་ལ་ང་ཚོས་བོད་ཀྱི་རྒྱལ་དར་ཚུར་གྱོན་གནང་བྱས་འདི་ཐད་ཀྱི་འདུག་ཨང་། དེ་མིན་པའི་ད་རྐང་འཁོར་སྐོར་སྐྱོད་གཅིག་པོ་མིན་པའི་ཡང་ཡིག་ཆ་བཀྲམ་གནང་ཡག་དང་བརྙན་པར་བསྟན་གནང་ཡག་ལ་སོགས་པའི་ལས་འགུལ་མི་འདྲ་དང་ཨ་ནི་སྐད་འབོད་ཀྱི་དོན་ཚན་ཡང་མི་འདྲ་བ་ཁ་ཤས་གནང་གི་ཡོད་ཟེར་བ་ག་རེ་ག་རེ་ཡོད་རེད། ད་འདི་ང་ཚོ་གི་སྤྱི་བཏང་ད་ལྟ་རྐང་འཁོར་འདི་གི་བོད་པ་ཙམ་མ་ཡིན་པ་བོད་པའི་གི་འགྲོ་བ་མིའི་ཐོབ་ཐང་ཙམ་མ་ཡིན་པ་ད་ལོ་དམིགས་བསལ་གྱི་ད་ལྟ་ང་ཚོ་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་རྒྱུན་ལས་རྣམ་པ་ཨ་ནི་བཞུགས་སྒར་རྡ་རམ་ས་ལར་བཅར་བའི་སྐབས་སུ་གོང་ས་མཆོག་ནས་བཀའ་སློབ་ཕེབས་ཡོད་རེད། བོད་པ་ཙམ་མ་ཡིན་པ་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་དཀའ་ངལ་འདི་འདྲ་འཕྲད་པའི་སྐབས་དུ་ལ་མུ་མཐུད་ནས་འདི་འདྲ་ཟིན་གྱི་རྒྱབ་སྐྱོར་དང་འདི་འདྲ་གནང་དགོས་ཡོད་རེད་ཟེར་ནས་གོང་ས་མཆོག་གིས་བཀའ་སློབ་ཕེབས་སོང་། དེ་བྱེད་དུས་ཨ་ནི་ང་ཚོ་དུས་ཚོད་གཅིག་གི་ནང་ལ་ཡང་བོད་ཀྱི་ནང་ལ་ཛ་དྲག་གནས་ཚུལ་རེ་ཆགས་པའི་སྐབས་དུ་འདི་གི་དོན་ཚན་གཙོ་བོ་ཟིན་བྱས་ལས་འགུལ་སྤེལ་དྲིལ་བསྒྲགས་སྤེལ་ཡ་ལ་སོགས་པ་དང་ད་ནང་བཞིན་ད་ལྟ་ཐེ་ཝན་གྱི་ད་ལི་མིང་ཙོའི་ཆ་བཞག་པ་ཡིན་ན་ཁོ་རང་སྔོན་མ་དམངས་གཙོའི་ཡར་ཐོན་ཚོགས་པ་ནང་གི་མི་ཞིག་རེད། ད་ནང་བཞིན་གྱི་ཐེ་ཝན་གྱི་ད་ལས་འགུལ་པ་འཐབ་རྩོད་པ་ཞིག་ཆགས་བསྡད་ཡོད་རེད། བོད་དོན་གྱི་ཆེད་དུ་ལ་བོད་པའི་སྲིད་པ་ཏ་རིག་ཁྱུང་དེ་མ་ཡིན་པའི་ལས་འགུལ་མང་པོ་ལ་མཉམ་ཞུགས་གནང་ཆགས་རྒྱུ་ད་ལྟ་ཁོ་ཡང་རྒྱ་ནག་གི་བཙོན་ནང་བཙོན་འཇུག་གནང་བཞག་བཙོན་ལ་བཅུག་བཞག་ཡོད། དེ་ཚོ་དེ་འདྲས་ཀྱི་ཆེད་དུ་ལ་ཡང་ང་ཚོ་ལས་འགུལ་སྤེལ་ཡོད་སོགས་པ་དང་། ད་ལན་ལོ་2018འདི་གི་ནང་ལ་ནི་ང་ཚོ་དམིགས་བསལ་གྱི་ད་ད་རིང་གི་ལས་འགུལ་དེ་ལ་གཞི་བཞག་པ་ཡིན་ན་ད་ནི་གསུང་བཤད་གནང་མཁན་ཚོ་ཡིན་ན་ནི་དངོས་གནས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གྱི་ཆེད་དུ་ང་ཚོ་ཐེ་ཝན་གྱི་གྲོས་ཚོགས་རེད། ད་ནི་ཐེ་ཝན་སྲིད་འཛིན་རེད། དེ་འདྲའི་བརྒྱུད་ནས་ཨ་ནི་རྒྱལ་སྤྱི་ལ་གནོན་ཤུགས་སྤྲད་དགོས་ཀྱི་ཡོད། དེ་ནས་རྒྱ་ནག་གཞུང་ལ་ཡི་གེ་བཏང་དགོས་ཀྱི་ཡོད། འོ་དེ་འདྲ་གི་གནས་ཚུལ་མང་པོ་བྱུང་སོང་། ད་རིང་གི་ལས་འགུལ་འདི་གསར་འགོད་གསལ་བསྒྲགས་འདིའི་ནང་ལ་ཡ་ད་གཏམ་བཤད་གནང་མཁན་ཁོང་ཚོས་ད་ག་རེ་ག་རེ་གསུངས་གནང་ཡོད་རེད། གཙོ་བོ། ཚང་མས་ཀྱི་ཤུགས་ཆེ་ག་འདྲ་ཅིག་རྡོག་རྡོག་ཅིག་ལ་ཅིག་བསྡུས་པ་ཡིན་ན་ཨ་ནི་བོད་དོན་གྱི་དཀའ་ངལ་འདི་ཨ་ནི་བོད་པ་གཅིག་པོ་མ་རེད། ང་ཚོ་ཚང་མའི་དཀའ་ངལ་རེད། འདི་ཚང་མས་མཉམ་རུབ་ཐོག་ནས་མི་མང་དང་གྲོས་ཚོགས་བཅས་ད་ག་ནང་བཞིན་གཞུང་གི་ངོས་ནས་ཨ་ནི་བོད་པའི་གི་དཀའ་ངལ་གྱི་སྒང་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱས་ནས་མཉམ་རུབ་བྱེད་དགོས་ཀྱི་ཡོད་རེད། འདི་སྒང་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། རྒྱབ་སྐྱོར་ཅིག་དེ་འདྲ་མ་ཟད་པ་དང་མུ་མཐུད་དུ་གནང་དགོས་ཤུགས་ཆེ་ནི་ད་དེ་མདོར་བསྡུས་ན་འོ་དེ་ཞུ་འདུག་ལ། ལགས་སོ། བཀྲ་ཤིས་ལགས། ཨ་ནི་རྣམ་པ་ཚོའི་ལས་འགུལ་སྐབས་སུ་དམིགས་ཡུལ་གཅིག་དེ་ད་རྒྱ་ནག་སྐམ་ས་ནས་ཐའེ་ཝན་ནང་ལ་ཡང་ཡུལ་སྐོར་སྤྲོ་འཆམ་མང་པོ་ཅིག་ཡོང་གི་ཡོད་ཙང་ཁོ་ཚོ་ལ་བོད་དོན་འགྲེལ་བཤད་གནང་ཡ་དེ་ཡིན་ཙང་ཁོ་ཚོ་རྒྱུན་དུ་ད་བོད་ཀྱི་དངོས་གནས་ཚུལ་དངོས་གནས་དེ་ཤེས་ཀྱི་ཡོད་མ་རེད། ནམ་རྒྱུན་ནས་གོ་གི་ཡོད་མ་རེད། ཁོ་ཚོས་རྣམ་པ་ཚོའི་གི་འགྲེལ་བཤད་དེ་ཚོ་སྐྱོན་དུས་རྣམ་འགྱུར་ར་ཅིག་ག་རེ་བསྟན་གྱི་འདུག་ལགས་སོ། ད་ནས་དཔེ་ཅན་ད་ལོ་ལྔ་དྲུག་གི་བར་ལ་ཅིག་འགྱུར་བ་འགྲོ་སྟངས་ལ་གཞི་བཞག་པ་ཡིན་ན་ལོ་ལྔ་དྲུག་གི་སྔོན་ནས་དེ་ནས་རྒྱ་ནག་སྐམ་ས་ཆེན་པོ་ནས་དེ་འདྲའི་ཕེབས་བསྡད་མཁན་དེ་ཚོ་ང་ཚོ་ཨ་ནི་ཅིག་དྲིལ་བསྒྲགས་དེ་འདྲ་ཞིག་བྱས་པའི་སྐབས་དེ་ཁོང་ཚོ་ང་ཚོ་འཁྲིས་ལྟེ་བ་ལ་ཡོང་ཐུབ་ཀྱི་མི་འདུག་ང་ཚོ་ལ་ཡ་རང་བྱེད་ཀྱི་མི་འདུག་ང་ཚོ་ག་ཚོད་ཀྱི་ཅིག་ག་འདྲ་ཅིག་སྐྱིད་པོ་ཤོར་ནས་ཅིག་ང་ཚོ་ཅིག་དེ་ཟེར་ཐབས་ཤེས་བྱས་པ་ཡིན་ན་ད་ཆ་ཆ་བཞག་ཡིན་ན་རྒྱ་ནག་སྐམ་ས་ཆེན་པོ་ནས་ཡུལ་སྐོར་སྤྲོ་འཆམ་ཕེབས་བསྡད་མཁན་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་རང་ཚུར་སླེབས་བྱས་ང་ཚོ་མཉམ་དུ་སྐད་ཆ་བཤད། ད་ནང་བཞིན་གྱི་ང་ཚོའི་གི་ད་ཅིག་དྲིལ་བསྒྲགས་ཀྱི་དེ་ཚོ་ཁོ་རང་ཚོ་ཅིག་ཁྱེར་བྱས་ཀློག་དེ་ནས་ཁོ་རང་ཚོ་བཟའ་ཚང་དང་སྤུ་གུ་མཉམ་དུ་ལ་སྐད་ཆ་བཤད་བྱས་ང་ཚོ་འདི་ཀློག་བྱས་ད་ག་རང་བཞག་ཡ་རེད་མ་གཏོགས་ང་ཚོ་ཕར་སྐད་བྱུང་བ་རེད། ཁྱེར་པ་ཡིན་ན་ང་ཚོ་ལུང་པ་ལ་དཀའ་ངལ་འཕྲད་ཀྱི་རེད་ཅེས་ཁོ་རང་ཚོ་ལ་དེ་འདྲའི་ཞུ་བསྡད་ཀྱི་འདུག་དེ་ཅི་ད་ལྟ་ཅིག་རྒྱ་ནག་ཁོ་རང་ནང་ལ་ཅིག་དེ་འདྲའི་གི་སྒང་མཐོང་རྒྱ་ཆེ་རུ་དང་མི་མང་གི་ནང་ལ་ཏོག་ཙམ་འདི་སྒང་དོ་སྣང་ཆེན་པོ་སླེབས་ཏེ་ཅིག་ཆགས་ཡོད་དེ་ང་ཚོ་ད་ལྟ་དེ་ཅིག་ཡུལ་གྲུ་ཆུང་གྲས་དེ་ངས་དེ་ཚོ་ང་ཚོ་མཉམ་དུ་ལ་སྐད་ཆ་བཤད་ཕྱོགས་དང་དེ་འདྲ་བལྟས་པ་ཡིན་ན་ད་དེ་རིང་ཁ་སང་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཡོད་འདུག་ལ། ཐུགས་རྗེ་ཆེ། དེ་རིང་གི་ལས་འགུལ་དེའི་སྐོར་གྱི་གསར་འགོད་གསལ་བསྒྲགས་ཀྱི་ནང་། ཐའེ་ཝན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་གི་རྒྱུན་ལས་ཀྱི་གྲས་སུ་ཡོད་པའི་ཐའེ་ཝན་གྱི་དགེ་རྒན་ཆེན་པོ་བ་ཧུའང་སུང་ལི་ཞུ་བས། ཆོས་དད་རང་དབང་དང་རང་ལུས་རང་དབང་། གཏམ་བརྗོད་རང་དབང་སོགས་ནི་མི་མི་རེ་ངོ་རེར་དགོས་ངེས་ཀྱི་ཐོབ་ཐང་ཞིག་ཡིན་པ་དང་། བུད་མེད་ལ་ཆ་མཚོན་ན་མི་རིགས་དེ་ལ་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས། རིག་གཞུང་སོགས་གང་འདྲ་ཞིག་དགོས་མིན་དེ་ནི་མི་རིགས་དེས་ཐག་བཅད་དགོས་པའི་ཐོབ་ཐང་ཞིག་ཡིན་པ་དང་། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་མིན་པ་དང་། ད་ཆ་རྒྱ་ནག་དེ་བཞིན་ཤར་ཨེ་ཤ་ཡ་གི་ནང་དམག་དོན་དང་དཔལ་འབྱོར་སོགས་གང་ཐད་ནས་སྟོབས་ཆེན་ཞིག་ཡིན་པས། རྒྱལ་ཁབ་དེའི་ནང་དང་ཕྱི་གཉིས་ཀར་མི་རིགས་སོ་སོར་རང་དབང་གི་ཐོབ་ཐང་གོང་འཕེལ་བཏང་ཐུབ་པ་ཞིག་དགོས་ཀྱི་རེད་ཅེས་སོགས་གསུངས་ཡོད་པའི་སྐོར་ཡང་འཁོད་འདུག། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་སྔོན་ཨེ་ཤི་ཡའི་ནང་བྱུང་མྱོང་མེད་པའི་སིང་ག་པུར་དུ་དྲག་སྦྱོང་ཤུགས་ཆེ་ཤོས་བྱེད་པ་དང་སྦྲགས། ཨ་མི་རི་ཀས་ཨེ་ཤི་ཡ་ཡུལ་གྲུ་ཚོར་དེང་དུས་ཀྱི་གོ་ལག་ཚོང་དུས་ཀྱི་ཕྱིར་ཚོང་ཐུབ་པར་འབད་བརྩོན་ཆེན་པོ་བྱེད་པའི་སྐོར། བསྟན་འཛིན་ལྷུན་གྲུབ་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་གསན་གྱི་རེད། ལྕམ་ཊི་ན་གྷ་ཌ་ནོབ་ཞུ་བ་ནི་ཨ་མི་རི་ཀས་ཕྱི་ཕྱོགས་སུ་གོ་ལག་ཕྱིར་ཚོང་བྱེད་མཁན་སྡེ་ཚན་ཚོགས་ཆུང་གི་འགོ་ཁྲིད་དང་། ད་རེས་ཁོང་གིས་ཨ་མི་རི་ཀའི་གོ་ལག་ཕྱིར་ཚོང་བྱེད་མཁན་བཟོ་ཚོང་ཁང་ལས་གྲུབ་པའི་ཚོགས་ཆུང་ཞིག་སྣེ་ཁྲིད་ཀྱིས། ཁོང་ཚོ་འདས་པའི་ཉིན་འགའ་ཤས་རིང་སིང་ག་པོར་ནང་ཨ་མི་རི་ཀའི་གོ་ལག་ཕྱིར་ཚོང་ཆེད་དུ་འབྱོར་ཡོད་པ་རེད། དེ་ཡང་དེང་སྐབས་སིང་ག་པོར་ནང་དེ་སྔོན་ཨེ་ཤ་ཡ་ནང་བྱུང་མྱོང་མེད་པའི་མཁའ་དམག་གནམ་གྲུའི་སྦྱོང་བརྡར་ཆེ་ཤོས་དང་འགྲེམས་སྟོན་ཆེ་ཤོས་དེ་བྱེད་ཀྱི་ཡོད་པ་དེའི་སར། འཛམ་གླིང་གི་གོ་ལག་ཕྱིར་ཚོང་བྱེད་མཁན་བཟོ་ཚོང་ཁང་བརྒྱ་ཕྲག་མང་པོ་མཉམ་ཞུགས་ཀྱིས་དེང་དུས་ཀྱི་གོ་ལག་ག་རེ་ཉོ་སྒྲུབ་བྱེད་མིན་ཐད་འགྲེམས་སྟོན་ཆེན་མོ་ཞིག་སྟོན་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཨ་མི་རི་ཀས་དེང་དུས་ཀྱི་གོ་ལག་ཕྱིར་ཚོང་བྱ་རྒྱུའི་ཁོངས་ནས་ཆེས་དེང་དུས་ཀྱི་དམག་གི་གནམ་གྲུ། F-35རྟགས་ཅན་དང་། F-35B་རྟགས་ཅན་ཕྱིར་ཚོང་བྱ་རྒྱུ་ཡིན་པ་དང་། མཁའ་དམག་གནམ་གྲུ་དེ་དག་ཨ་མི་རི་ཀའི་ལོག་ཧིཌ་མར་ཊིན་གྱིས་ཨ་མི་རི་ཀའི་མཚོ་དམག་ལས་ཁུངས་ལ་བོགས་མ་ལེན་ཏེ་བཟོ་སྐྲུན་བྱེད་ཀྱི་ཡོད་པ་རེད། དེ་ཡང་ལྕམ་ཊི་ན་གྷ་ཌ་ནོབ་ཡིས་ཨ་མི་རི་ཀའི་བཟོ་ཚོང་ཁང་འདྲ་མིན་མང་པོ་ཞིག་ཁག་ཅིག་ཆེན་པོ་དང་ཁག་ཅིག་དེ་ཙམ་ཆེན་པོ་མེད་པ་མང་པོ་ཞིག་གིས་གོ་ལག་ཕྱིར་ཚོང་བྱ་རྒྱུར་དབྱིངས་ཆེན་པོ་འདུག། ཁོང་ཚོས་དེ་ལྟར་བྱེད་ཀྱི་ཡོད་པ་དེ་ནི་ཨ་མི་རི་ཀའི་ནང་ལས་ཀ་གསར་སྐྲུན་ལ་ཕན་ཐོགས་ཐོན་རྒྱུ་ཡིན་པ་གཅིག་པུ་མིན་པར། ཨེ་ཤ་ཡ་ཁྱོན་ཡོངས་ཀྱི་བདེ་འཇགས་སྲུང་སྐྱོབ་ཐད་ཕན་ནུས་ཐོན་རྒྱུ་རེད་ཅེས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀས་ཨེ་ཤ་ཡ་ནང་དེང་དུས་ཀྱི་གོ་ལག་ཕྱིར་ཚོང་ལ་ཤུགས་སྣོན་རྒྱག་གི་ཡོད་པ་དེ་ནི། ཉེ་བའི་རིང་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་གཙོ་བོ་བྱས་པའི་དེ་མིན་མངའ་ཁུལ་མང་པོ་ཞིག་ནང་དྲག་པོའི་སྟོབས་ཤུགས་རྒྱ་སྐྱེད་ཤུགས་ཆེ་གཏོང་གི་ཡོད་པ་དེར་གདོང་ལེན་དང་ཁ་གཏད་གཅོག་རྒྱུའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་ཡང་ན་ནིང་ཕྱི་ཟླ་12པའི་ཟླ་མཇུག་ཙམ་ལ། ཁྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་བདེ་འཇགས་སྲུང་སྐྱོབ་ཀྱི་འཐབ་ཇུས་གསར་པའི་ཐབས་ལམ་ཞེས་པ་ཞིག་ཕྱིར་བསྒྲགས་བྱས་ཡོད་པ་དེའི་ནང་། རྒྱ་ནག་གི་དྲག་པོའི་སྟོབས་ཤུགས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་དམིགས་བསལ་གྱི་རྒྱ་སྐྱེད་ཤུགས་ཆེ་གཏོང་གི་ཡོད་པ་དེར་གདོང་ལེན་གྱི་འབད་བརྩོན་བྱེད་དགོས་པ་བཀོད་ཡོད་སྟབས། ད་རེས་སིང་ག་པོར་ནང་ཨ་མི་རི་ཀའི་བཟོ་ཚོང་ཁང་1000ལྷག་ཙམ་དང་། ཕྱི་རྒྱལ་གྱི་ཡུལ་གྲུ་40ཙམ་གྱི་ཚོང་འབྲེལ་མི་སྣ་མཉམ་ཞུགས་བྱས་ཡོད་པ་རེད། དེ་ཡང་སྐུ་ཞབས་སི་ཊིབ་ཨོ་ཝེན་ཞུ་བ་ནི་ཨ་མི་རི་ཀའི་གོ་ལག་བཟོ་ཚོང་ཁང་ལོག་ཧིཌ་མར་ཊིན་གྱི་རྒྱལ་སྤྱིའི་ནང་གོ་ལག་ཕྱིར་ཚོང་བྱེད་མཁན་སྡེ་ཚན་གྱི་སྐུ་ཚབ་ཡིན་པ་དང་། ཁོང་གིས་ཨ་མི་རི་ཀ་དང་ཉི་ཧོང་། ཨི་ཛི་རལ། ལྷོ་ཀོ་རི་ཡ་བཅས་རྒྱལ་ཁབ་དེ་དག་གིས། དེང་དུས་ཀྱི་ཆེས་མཐོའི་མཁའ་དམག་གནམ་གྲུ་F-35S་རྟགས་ཅན་ཨ་སྒོར་ཐེར་འབུམ་60ལྷག་ཉོ་སྒྲུབ་བྱ་རྒྱུར་མ་རྩ་བཙུགས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་འདུག། ཉེ་བའི་རིང་ཨ་མི་རི་ཀས་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེང་དུས་ཀྱི་གོ་ལག་མང་པོ་ཞིག་ཕྱིར་ཚོང་བྱེད་ཀྱི་ཡོད་པ་ནས་གཅིག་ནི། དེ་སྔོན་ཨ་མི་རི་ཀ་དང་དགྲ་ཁ་གཏད་ཡིན་པ་ཝེ་ནམ་ལ་དེང་དུས་ཀྱི་གོ་ལག་མང་པོ་ཞིག་ཕྱིར་ཚོང་བྱ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་དང་། གོ་ལག་མང་པོ་ཞིག་མངའ་ཁུལ་དེའི་ནང་ད་ལྟ་ནས་དབོར་འདྲེན་བྱས་ཡོད་པ་དེ་ནི། རྒྱ་ནག་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་དྲག་ཤུགས་ཆེ་རུ་གཏོང་མུས་ཡིན་པ་དེར། ཝེ་ནམ་དང་དེ་མིན་རྒྱལ་ཁབ་གཞན་ཁག་ཅིག་གིས་ཁོ་ཚོར་བདག་དབང་ཡོད་པ་ཚོའི་ས་ཁུལ་ནང་རྒྱ་ནག་ནས་རྒྱ་སྐྱེད་གཏོང་གི་འདུག་ཅེས་རྒྱ་ནག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཁོ་ཚོར་རྒྱབ་སྐྱོར་དང་ཁོ་ཚོར་གཞོགས་འདེགས་ཆེད་དུ་ཡིན་པ་ཡང་འགྲེལ་བརྗོད་བྱེད་མཁན་ཡོད་པ་རེད། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་མི་རྒྱུད་མང་པོ་ཡོད་པའི་མཚོ་གླིང་རྒྱལ་ཁབ་མལ་ཏི་ཝེས་ཀྱི་སྲིད་འཛིན་གྱིས་སྲིད་དབང་སྒེར་འཛིན་གྱི་བྱ་སྤྱོད་སྤེལ་བཞིན་པ་དེའི་ཤུགས་རྐྱེན་རྒྱ་དཀར་ནག་གཉིས་པ་མ་ཟད། ཨ་མི་རི་ཀ་སོགས་ལ་ཕོག་གི་ཡོད་པའི་སྐོར། ཌེ་ཝིཌ་བྷི་རི་སི་ཊོན་གྱིས་ཞིབ་འཇུག་བྱས་པའི་སྙན་ཐོར་གཞིར་བཟུང་། རྡོ་རྗེ་ཐོགས་མེད་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་གསན་གྱི་རེད། མལ་དིབས་ཀྱི་སྲིད་འཛིན་ཨབ་དུ་ལ་ཡེ་མིན་གྱིས་མཚོ་གླིང་གི་རྒྱལ་ཁབ་དེ་གི་མང་གཙོ་ལམ་ལུགས་གཞིར་བཟུང་བཙུགས་ཡོད་པའི་རྒྱལ་ཁབ་ཀྱི་རྒྱལ་ཡོངས་གྲོས་ཚོགས་སྒོ་བརྒྱབ་པར་སྲིད་དབང་ཆ་ཚང་བཟུང་ཐབས་བཟོ་བཞིན་ཡོད་པའི་བློ་ཕམ་གྱི་གནས་ཚུལ་དེ་གི་ཤུགས་རྐྱེན་འབྲེལ་ཡོད་མང་པོ་ལ་ཕོག་བཞིན་ཡོད་རེད། ཡུལ་དེ་གི་བདེ་འཇགས་དཔུང་དམག་གི་རྒྱབ་སྐྱོར་འོག་སྲིད་འཛིན་ཡེ་མིན་གྱིས་ཆེས་མཐོ་གི་ཁྲིམས་ཁང་གི་བཀའ་རྒྱ་ལ་རྩིས་མེད་བཟོས་ཡོད་པ་མ་ཟད། ཁྲིམས་དོན་སྤྱི་ཁྱབ་ཀྱི་གཙོས་རང་གི་སྲིད་གཞུང་མགོ་མཇུག་སློག་རྒྱུ་གི་སྲིད་འཛིན་གྱི་བྱ་སྤྱོད་ལ་ངོ་རྒོལ་བཟོ་མཁན་ཚོས་མ་འཇུ་མི་འཇུ་བཟོ་བཞིན་ཡོད་རེད། སྲིད་འཛིན་ཡེ་མིན་གྱི་ཁ་གཏད་ཚོས་མགོ་ཡར་ལ་བཀྱག་མི་བྱེད་པ་ལོ་མང་པོ་རེད། སྲིད་འཛིན་གྱི་དམིགས་ཡུལ་དེ་འགྲུབ་ཐུབ་རྒྱུ་ཡིན་མིན་ལྟ་རྒྱུ་རེད། མལ་དིབས་ནང་གི་གནད་དོན་ནང་ཕྱི་རྒྱལ་གྱི་ཐེ་གཏོགས་བཟོ་བཞིན་ཡོད་མེད་མི་ཤེས། ཡིན་ནའི་ཁུལ་དེ་ནང་གི་འཐབ་ཇུས་དང་འབྲེལ་བའི་ཁ་གཏད་རེ་ཡོད་པ་ཚོ་ལ་ཤུགས་རྐྱེན་ཕོག་རྒྱུ་ཡིན་པ་རེད། རྒྱལ་ཁབ་དེ་དང་རྒྱ་དཀར་ནག་གཉིས་དང་ཨ་མི་རི་ཀ་དང་འབྲེལ་བ་ཆེན་པོ་ཡོད་བཞིན་ཡོད་རེད། རྒྱ་གར་ཁུལ་དེ་ནང་གི་རྒྱལ་ཁབ་སྟོབས་ཆེ་ཤོས་དེ་རེད། ཁུལ་དེ་གི་བདེ་འཇགས་འགན་སྲུང་གི་འགན་རྒྱ་གར་གྱིས་འཁུར་བཞིན་ཡོད་རེད། རྒྱ་གར་གཞུང་གིས་ཁྱིམ་མཚེས་རྒྱལ་ཁབ་དེ་གི་ནང་དོན་ནང་ཐེ་གཏོགས་བཟོ་མྱོང་ཡོད་རེད། དཔེར་ན། 1988ལོ་ལ་གླ་སྤྲད་པར་སྲིད་དབང་བཙན་འཕྲོག་བཟོ་མཁན་རུ་ཁག་ཚོས་ཡུལ་དེ་གི་རྒྱལ་ས་ནང་ཁྲིད་འོང་དུས། རྒྱ་གར་གྱིས་གནམ་དམག་དམག་རོགས་ལ་གཏོང་བར་གཞུང་བསྐྱབས་ཡོད་རེད་ལ། ཡུལ་ཁྲིམས་དུས་ཚོད་ཐུང་ཐུང་ཚོའི་ནང་སླར་གསོ་བཟོ་རོགས་ཟེར་ཟིག་རེད། མལ་དིབས་ཀྱི་ཁ་གཏད་ཚོགས་པ་གི་འགོ་ཁྲིད་སྲིད་འཛིན་ཟུར་པ་མ་མུད་ན་ཤེད་ཚོ་གིས་རྒྱ་གར་ལ་རེ་བ་བྱ་བཞིན་ཡོད་རེད། ཡིན་ནའི་རྒྱ་གར་ལ་ད་སོང་ཆ་ལ་ཡུལ་དེ་གི་མང་གཙོ་ལམ་ལུགས་ཡིས་རྒྱ་ནག་གི་ཤུགས་རྐྱེན་དེ་ཉེན་ཁ་ཆེ་བ་རེད་ཡོད་རེད། དམིགས་བསལ་གྱི་ཡུལ་དེ་ན་རྒྱ་ནག་གི་མཚོ་དམག་དང་གནམ་དམག་གི་དམག་སྒར་རྒྱག་རྒྱུའི་འཆར་གཞི་ཡོད་པ་ལ་བློ་འཚབ་ཆེན་པོ་བཟོ་བཞིན་ཡོད་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ནང་དངོས་ཤུགས་དང་རྒྱུ་ཤུགས་བསྟན་པ་གླིང་ཕྲན་བརྒྱབ་ཡོད་པ་འདྲ། མལ་དིབས་ནས་ཐག་ཉེ་ས་ལ་དངོས་ཤུགས་དང་རྒྱུ་ཤུགས་ངོ་མ་གླིང་ཕྲན་རྒྱག་རྒྱུ་གི་འཆར་གཞི་ཡོད་པའི་གནས་ཚུལ་གོ་རྒྱུ་ཡོད་རེད། རྒྱ་ནག་གིས་དེ་ན་དམག་སྒར་བརྒྱབ་པ་ཡིན་ན་ཁུལ་དེ་གི་དམག་དོན་སྟོབས་ཤུགས་ཁེ་ཉེན་མེད་པ་བཟོ་རྒྱུ་ཡིན་པ་མ་ཟད། རྒྱ་གར་ལ་ཉེན་ཁ་དང་ཌི་ཡེ་གོ་གྷར་ཤི་ཡ་ནང་གི་ཨ་མི་རི་ཀ་གི་དམག་སྒར་ལ་ཡང་ཉེན་ཁ་བཟོ་རྒྱུ་ཡིན་པ་རེད། རྒྱ་གར་ལ་དགོས་རྒྱུ་དེ་སྲིད་འཛིན་ཡེ་མིན་མེད་པ་བཟོ་རྒྱུ་དེ་ཡིན་པ་ཐེ་ཚོམ་ཡོད་མ་རེད་དེ། དེ་ཙམ་མོ་ཅིག་རེད་ཡོད་མ་རེད། རྒྱ་གར་གྱིས་ཕྱི་རྒྱལ་གྱི་སྲིད་དོན་ནང་ཐེ་གཏོགས་མི་བཟོ་རྒྱུ་གི་སྲོལ་རྒྱུན་དང་རྒྱབ་འགལ་རེད་བཞིན་ཡོད་རེད། རྒྱ་གར་ལ་ཐབས་ཤེས་གཉིས་པ་ཚོ་ཡོད་པ་དེ་དཔལ་འབྱོར་ཆད་པ་བཅད་རྒྱུ་དེ་རེད་དེ། ཕྱི་ལོ་1988ལོ་ལ་མེན་མར་ནང་དམག་གི་སྲིད་དབང་བཙན་འཕྲོག་བཟོ་བ་ལ་རྒྱ་གར་གྱི་དྲག་པོ་གཞུང་དེ་ལ་དཔལ་འབྱོར་ཆད་པ་བཅད་རྐྱེན་རྒྱུ་རྐྱེན་འབྲས་བུ་མི་སྨིན་པ་མི་དགོས་པར་དྲག་པོ་གཞུང་དེ་དང་རྒྱ་ནག་གི་འབྲེལ་བ་ཇེ་ཆེར་སོང་ཡོད་རེད། ཕྱི་ལོ་2015ལོ་ལ་བལ་ཡུལ་གྱི་རྩ་ཁྲིམས་དང་འབྲེལ་བའི་རྒྱ་གར་གྱི་དངོས་ཟོག་དབོར་མི་བྱེད་པར་ཉེས་པ་བཅད་པ་དེ་གིས་བལ་ཡུལ་དང་རྒྱ་ནག་གི་འབྲེལ་བ་ཇེ་བཟང་སོང་ཟིག་རེད། དེ་འདྲ་ཡིན་དུས་དཔལ་འབྱོར་ཆད་པ་བཅད་རྒྱུ་དེ་ཡང་ཙམ་མོ་ཅིག་རེད་ཡོད་མ་རེད། མདོར་བསྡུ་ན་སྲིད་འཛིན་ཡེ་མིན་གྱི་ངོས་ནས་རྒྱ་དཀར་ནག་གཉིས་ནང་རྒྱ་ནག་མ་ལྡན་པ་མཁས་པ་བཟོ་ཞིག་ནི་རྒྱ་གར་ལ་ཡུལ་དེ་ནང་ཐེ་གཏོགས་བཟོ་བ་ལ་དཀའ་ངལ་ཡོད་རེད། རྒྱ་ལྡན་པ་ཡིན་ན་རྒྱ་གར་གྱིས་སེམས་ཐག་མ་བཅད་ཀ་མེད་རེད། རྒྱ་ནག་ལ་ཡང་སེམས་འཚབ་ཆེན་པོ་ཡོད་རེད། དེ་ཉིན་སྲིད་འཛིན་ཡེ་མིན་གྱིས་མལ་གནམ་ཐང་གསར་རྒྱག་ཐད་རྒྱ་ནག་གི་བཟོ་ཚོང་ཁང་ཚོ་ལ་ཚོང་གི་གོ་སྐབས་ཡག་མོ་སྤྲད་ཡོད་རེད། ཡེ་མིན་གྱི་དབང་ཆ་ཤོར་བ་ཡིན་ན་རྒྱ་ནག་ལ་ལྟ་ས་མེད་པ་རེད་བཞིན་ཡོད་རེད། མེན་མར་ནང་དྲག་པོ་གཞུང་ལ་ཕྱི་ལོ་2015ལོ་ལ་འགྱུར་བ་སོང་བ་ནས་རྒྱ་ནག་གི་ལས་འཆར་མང་པོ་འགོ་འཛུགས་བགྱིད་ཐུབ་ཡོད་རེད། སྲིད་འཛིན་ཨབ་དུ་ལ་ཡེ་མིན་གྱིས་རྒྱ་དཀར་ནག་གཉིས་ལ་སྲིད་གཞུང་ཁྱད་པར་ཅན་འཛིན་ཚུལ་རིགས་ལ། རྒྱ་དཀར་ནག་གཉིས་ཀྱི་ཕྱི་ལོགས་སྐྱོན་མི་དགོས་པའི་ཐབས་ཤེས་འཛིན་རྒྱུའི་རེ་བ་ཡོད་རེད། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལས་འགུལ་བས་སུད་སི་ནང་ཕྱི་སྲིད་ལས་ཁུངས་ཀྱི་མདུན་དུ་ཟླ་བ་སྔོན་མ་དེབ་ཚོང་བ་གུའི་མིང་ཧའེ་ཕྱི་འབྲེལ་མི་སྣ་གཉིས་མཉམ་དུ་མེ་འཁོར་ནང་པེ་ཅིང་ལ་འགྲོ་བའི་སྐབས། རྒྱ་ནག་གི་བདེ་སྲུང་བས་དོ་དམ་བྱས་པར་ལན་སྤྲོད་སྟངས་སྐྱོ་བ་བཤད་དེ་ངོ་རྒོལ་བྱས་པའི་སྐོར་བློ་བཟང་བསྟན་པས་སྙན་སྒྲོན་ཞུས་པ་དེ་གསན་གྱི་རེད། གུའུ་མིང་ཧའེ་ཕྱི་ལོ་2015ལོར་ཧོང་ཀོང་གི་དེབ་ཚོང་བ་ལྔ་ས་གནས་མི་འདྲ་བ་ནང་གར་སོང་མེད་པར་གྱུར་བའི་གྲས་དང་། དེབ་ཚོང་ཁང་ནས་རྒྱ་ནག་སྐམ་སར་བཙོང་མི་ཆོག་པའི་སྲིད་དོན་གཏམ་འཆལ་གྱི་དེབ་འཚོང་བ་ཡིན་ཞིང་། ཐའེ་ལེན་གྱི་པ་ཏྲ་ཡ་ནང་ནས་གུའུ་གར་སོང་མེད་པར་གྱུར་བ་ཕྱིར་ཐོན་པའི་སྙན་ཐོ་སོགས་མེད་པ་དང་། ཟླ་བ་ཁ་ཤས་ཀྱི་རྗེས་རྒྱ་ནག་གཞུང་འཛིན་བརྙན་འཕྲིན་ནང་ལོ་10སོང་བའི་ར་བཟི་སྟེ་མོ་ཊ་བཏང་བའི་ནག་ཉེས་ངོས་ལེན་པ་ཞིག་མཐོང་བ་ཡིན་པ་རེད། ལོ་2རིང་རྒྱ་ནག་གིས་དོ་དམ་རྗེས་ཁྲིམས་འགལ་འོག་མོ་ཊ་བཏང་བའི་ཉེས་པ་བཀལ་ཏེ། ཁྲིམས་མཐུན་འོག་ཕྱི་ཟླ་10པའི་ནང་གློད་ཀྱང་། ཁོང་གི་བུ་མོས་བརྗོད་གསལ། ཤར་ཕྱོགས་ནིང་པའོ་གྲོང་ཁྱེར་གྱི་གཏན་འཇགས་སྐོར་སྲུང་བའི་ལྟ་རྟོག་དང་འཛིན་སྐྱོང་བྱེད་པའི་ཁང་པའི་ནང་སྡོད་པ་ཡིན་འདུག་ཨེ་ཤི་ཡ་ཁུལ་གྱི་གཞུང་འབྲེལ་མིན་པའི་མཐའ་མཚམས་མེད་པའི་གསར་འགོད་ཚོགས་པའི་འགོ་འཛིན་ཟུར་པ་བེན་ཇི་མིན་ཨི་སི་མཱ་ཨེལ་གྱིས། འཛམ་གླིང་ཡོངས་སུ་གཏམ་བརྗོད་རང་དབང་སྲུང་མཁན་གྱི་Watchdogs ལྟ་རྟོག་ཚོགས་པའི་ལས་ཀ་བྱས་པ་དང་། ཁོང་གིས་གཟའ་མིག་དམར་ཉིན་སི་ཊོག་ཧོམ་གྲོང་ཁྱེར་གྱི་སུའི་ཌིཤ་ཕྱི་སྲིད་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་གོ་བསྒྲིགས་ཏེ། ད་རེས་ནག་པོ་ཆེན་པོ་ཞིག་གི་སྒང་ཕྱི་སྲིད་བློན་ཆེན་ཨེམ་ཝོལ་སི་ཊོམ་རང་གིས་བཤད་པ་ལག་ལེན་བསྟར་དགོས་བྲིས་ཡོད་པ་རེད། ཕྱི་སྲིད་བློན་ཆེན་མཱ་ཀོ་ཝོལ་སི་ཊོམ་གྱིས་ཕྱི་ལོ་2016ལོའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཉིན་མོའི་གོང་དུ། འགྲོ་བ་མིའི་ཐོབ་ཐང་དང་སུའུ་ཏན་ལ་འགན་འཁྲི་བར་བསམ་བློ་གླེང་སློང་གནང་བ་དང་། ལས་འགུལ་བས་Watchdog དྲ་གནས་བརྒྱུད། སུད་སི་གཞུང་གིས་རང་གི་ཡུལ་མི་ཞིག་གི་རང་དབང་ཐོབ་ཐང་སྐོར་གླེང་སློང་བྱེད་སྟངས་གཞི་རྩའི་ཐོབ་ཐང་ལས་འགལ་བ་མ་ཟད། བརྡ་ལན་སྤྲོད་སྟངས་སྐྱོ་བ་བྲིས་པ་དང་། ཨི་སི་མཱ་ཨེལ་གྱིས་བརྗོད་གསལ། ཝོལ་སི་ཊོམ་གྱིས་གུའུ་འཕྲལ་དུ་གློད་དགོས་པ་འདེད་སྐུལ་དང་། རྒྱ་མིའི་གཞུང་ཚབ་པ་ཐེངས་གཉིས་ཕྱིར་འགུག་བྱས་ཀྱང་། རང་སྣང་གང་ཤར་འོག་འཛིན་བཟུང་བྱས་པར་དེ་མིན་པའི་ལས་ཀ་བྱེད་རིན་མེད་པ་རེད། གཟའ་ཟླ་བ་ཉིན་ཝོལ་སི་ཊོམ་གྱིས་གདུག་རྩུབ་ཆེ་བ། གཞི་རྩའི་རྒྱལ་སྤྱིའི་ཁྲིམས་ལས་འགལ་བ་གསུངས་པ་དང་། ཡང་ཨི་སི་མཱ་ཨེལ་གྱིས་ཕྱི་འབྲེལ་མི་སྣ་ཕྱིར་འཐེན་པའམ། བི་ས་དམ་དྲག་བྱས་ཏེ། རང་ཡུལ་གྱི་མི་ལ་རྒྱ་ནག་གི་སྲིད་དབང་གཅིག་འཛིན་པའི་ལག་ལེན་བསྟར་སྟངས་ངོས་ལེན་རྒྱུ་མེད་པ་གསལ་པོ་བཟོ་དགོས་པ་འདེད་སྐུལ་དང་སྦྲགས། གཞུང་ནས་རང་གི་མི་ལ་བདག་པོ་མ་བརྒྱབ་པར། བཟོད་བསྲན་ཐུབ་ཐབས་མེད་པའི་ཁར། ལོ་2ཀྱི་གོང་དུ་གུའུ་ལ་དགོས་ངེས་ཀྱི་རོགས་རམ་མ་བྱས་པ་ཞེས་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་གི་ཞིབ་འཇུག་པ་ཝི་ལེམ་ནི་གིས། རྒྱ་ནག་གི་འགན་འཛིན་པའི་ལྟོས་མེད་དང་ཁྲེལ་གཞུང་མེད་པའི་བྱ་སྤྱོད་རེད་ཅེས་སྐྱོན་བརྗོད་བྱས་ཏེ། རྒྱ་ནག་གི་འགན་འཛིན་པས་གུའུ་འཛིན་བཟུང་དགོས་པའི་རྒྱུ་མཚན་ལྡང་ངེས་མ་སྤྲད་པ་དང་། འཕྲལ་དུ་གློད་གྲོལ་གཏོང་དགོས་པ་བཤད་པ་དང་སྦྲགས། ནང་མིར་དཀའ་ངལ་ཆེ་བ། རྒྱ་ནག་གིས་གཞན་ལ་གུས་བརྩི་དགོས་པ་གཏམ་བཤད་བྱས་ཀྱང་། རང་གི་དྲང་པོའི་ཁྲིམས་གཞི་མ་དྲང་བ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་མི་བྱེད་པ་བཤད་པ་རེད། ཡང་ནི་གིས་གུའུ་ལ་དགོས་ངེས་ཀྱི་འཕྲོད་བསྟེན་ཐོབ་ཐང་དང་། དོ་དམ་འོག་ཡོད་པའི་རིང་གཞུང་ཚབ་ཁག་གི་ལས་མི་ཐུག་འཇུག་པ། ཁོང་གི་འདོད་པ་བཞིན་ཁྲིམས་རྩོད་པའི་ཐོབ་ཐང་སྤྲོད་དགོས་པ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྣང་མེད་དང་གལ་ཆེ་མདོག་མི་བྱེད་པ་བཤད་པ་རེད། རྒྱ་ནག་གི་འགན་འཛིན་པས་ཕྱི་ཟླ་10པའི་ནང་གློད་གྲོལ་བཏང་བ་བཤད་ཡོད་ཀྱང་། བུ་མོ་ལོ་23ཡིན་པ་ཨེན་ཇེ་ལ་གུའུ་གིས་AFP་གསར་འགོད་པར་བརྗོད་གསལ། ཤར་ཕྱོགས་ནིང་པའོ་གྲོང་ཁྱེར་གྱི་བདེ་འཇགས་སྐོར་སྲུང་བས་ལྟ་རྟོག་བྱེད་པའི་ཁང་པའི་ནང་དོ་དམ་བྱེད་བཞིན་པ་དང་། ད་ཆ་ཁྲིམས་ཞིབ་བྱས་ཏེ་བཙོན་འཇུག་ཉེས་ཆད་དུས་རིང་དུ་གཏོང་སྲིད་པ་དངངས་སྐྲག་ཆེ་བའི་ཁར། དབང་རྩའི་ནད་ཡོད་པ་དེ་བས་བློ་འཚབ་ཆེ་བ་བཤད་པ་རེད། Voice of America་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཧྥ་རན་སི་ལ་གནས་སྡོད་བོད་པ་དང་ཡུལ་མི་མཉམ་འབྲེལ་ཐོག་ནས་བོད་ཡིག་དང་ཧྥ་རན་སི་ཡི་གེ་གཉིས་ཀར་སྤེལ་བའི་བོད་ཀྱི་ཡིག་ཟམ་ཞེས་པའི་ཟླ་རེའི་གསར་ཤོག་ཞིག་པར་སྐྲུན་དང་འགྲེམས་སྤེལ་བྱེད་འགོ་ཚུགས་ཡོད་ཅིང་། རྒྱལ་ས་ཕ་རི་སིའི་དཔེ་མཛོད་ཁང་གཅིག་དང་ཚགས་པར་ཚོང་ས་ཁག་མེ་འཁོར་བབས་ཚུགས་སུ་བོད་ཀྱི་ཡིག་ཟམ་ཚགས་པར་འགྲེམས་སྤེལ་བྱེད་བཞིན་པའི་སྐོར། ཚེ་རིང་སྐྱིད་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པར་གསན་གྱི་རེད། ཁ་སང་དྲ་ལམ་ཁག་ཏུ་གནས་ཚུལ་འགྲེམས་སྤེལ་བྱེད་བཞིན་པ་གི་ནང་དུ་ཡུ་རོབ་ཧྥ་རན་སི་རུ་ཡོད་པའི་བོད་ཀྱི་ཡིག་ཟམ་ཞེས་པ་གི་བོད་ཡིག་གསར་ཤོག་ཅིག་རྒྱལ་ས་ཕེ་རི་སི་ཡི་ལམ་འགྲམ་གསར་ཤོག་འགྲེམས་སྤེལ་བྱེད་ས་དང་ཚོང་ཁང་སོགས་སུ་བཞག་ཡོད་པ་མཐོང་རྒྱུ་འདུག་རྩད་གཅོད་བྱེད་པ་གི་སྐབས་སུ་བོད་ཀྱི་ཡིག་ཟམ་ཞེས་པ་ནི་ཧྥ་རན་སིར་ཡོད་པའི་བོད་མི་སྐྱབས་བཅོལ་བ་ཁག་ཅིག་མཉམ་ལས་ཀྱི་ཐོག་ནས་བོད་ཡིག་དང་ཧྥ་ཡིག་གཉིས་ཀྱི་ནང་དུ་གསར་དུ་འདོན་སྤེལ་བྱས་པ་གི་གསར་ཤོག་ཅིག་རེད་འདུག་འདིའི་སྐོར་བོད་ཀྱི་ཡིག་ཟམ་རྩོམ་སྒྲིག་པ་བོན་རྒྱ་བསྟན་འཛིན་རབ་རྒྱས་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། གོ་གི་འདུག་གས། གོ་གི་འདུག་གོ་གི་འདུག་ལགས་སོ། བསྟན་འཛིན་རབ་རྒྱས་ལགས། བོད་ཀྱི་ཡིག་ཟམ་ཞེས་པ་གི་གསར་ཤོག་དེ་ད་ཅིག་ཟླ་རེའི་གསར་ཤོག་དེ་འདྲ་རེད། ཡང་ན་བདུན་ཕྲག་རེ་རེ་གི་གསར་ཤོག་དེ་འདྲ་རེད། རེད་རེད། ང་ཚོ་ད་འདི་བོད་ཀྱི་ཡིག་ཟམ་ཟེར་ཡ་འདི་ཟླ་བ་རེ་རེ་གི་གསར་ཤོག་འདྲ་བོ་རེད་ལ། ཟླ་བ་རེ་རེ་གི་ནང་ལ་འདོན་ཐེངས་རེ་བྱེད་དགོས་རེད། རེད་རེད། ཟླ་བ་རེ་རེ་གི་ནང་འདོན་ཐེངས། རེད། ད་ད་ཐེངས་ཐེངས་དང་པོ་རེད་བ། རེད་ལགས། རེད། ཨ་ནི་རྩོམ་སྒྲིག་པ་ཁྱོད་ལས་གཞན་པ་སུ་ཡོད་རེད། ད་ང་ཚོ་འདི་གཙོ་བོ་གི་ཚགས་པར་འདི་འགོ་འཛུགས་མཁན་གི་མི་བཞི་ཡོད་རེད། དེ་ད་གི་ཟླ་བ་ཚེ་རིང་རེད། ཨ་ནི་བློ་ཕུར་རེད། བཀྲ་ཤིས་སྐྱིད་རེད། ད་ང་ཚོ་བཞི་དེ་རེད། དེའི་ནང་གི་ད་བཀྲ་ཤིས་སྐྱིད་དང་ངེད་གཉིས་ཀ་རྩོམ་སྒྲིག་པ་རེད། དེ་ནས་ཟླ་བ་ཚེ་རིང་དང་བློ་ཕུར་གཉིས་ཁོ་གཉིས་ཀ་ད་གི་འགན་འཛིན་རེད། ད་གི་ལགས་སོ། དེ་ནས་གསར་འགོད་པ་གི་མི་བཞི་ཡོད་རེད། དེ་ནས་ཧྥ་རན་སི་གི་མི་གཅིག་ཡོད་རེད། དེ་མྱིང་བསྟན་འཛིན་དཔའ་རྡོ་ཟེར་ནི་རེད། དེ་ནས་བསྟན་རྣམ་ཡོད་རེད། དེ་ནས་འཇམ་དབྱངས་དཀར་པོ་ཡོད་རེད། དེ་ནས་བསོད་ནམས་མེ་འབར་ཟེར་ནི་འདི་མོ་གསར་འགོད་པ་བཞི་ཡོད་རེད། ད་བསྡོམས་པས་ང་ཚོ་མི་བརྒྱད་གི་ནི་ཚགས་པར་འདི་ད་ཟེར་དགོས་རེད། ད་ལས་ཀ་འདྲ་བོ་བྱེད་སྟངས་དེ་འདྲ་ཞིག་རེད་ཤག་ལགས་སོ། ཨ་ནི་གསར་འགོད་པ་དེ་ཚོ་ཡིན་ན་ཧྥ་ཡིག་དང་དབྱིན་ཇིའི་ཡི་གེ་ཡིན་ན་ད་གང་ལྟར་ས་གནས་དེ་ག་གི་ཅིག་ཁྲིམས་ལུགས་ཡིན་ན་འདྲ་སྐད་ཡིག་ཡིན་ན་འདྲ་ཚང་མ་འགྲོ་སྟངས་འདུག་སྟངས་ཤེས་མཁན་རྐྱང་རྐྱང་རེད་བ། རེད་རེད། ད་ང་ཚོ་ད་གི་རྩོམ་སྒྲིག་པ་གཉིས་ཀྱི་ནང་གི་ཡང་གཅིག་དེ་ད་གི་ཧྥ་ཡིག་གི་རྩོམ་སྒྲིག་པ་རེད། ད་ག་ནང་བཞིན་འགན་འཛིན་གཉིས་ཀྱི་ནང་གི་གཅིག་དེ་ཡང་ད་གི་ཧྥ་ཡིག་གི་ཕྱོགས་འདི་ལ་འགན་འཛིན་བྱ་གི་ཡོད་རེད། ད་ག་ནང་བཞིན་གསར་འགོད་པ་བཞི་གི་ནང་གི་ཡང་གསར་འགོད་པ་གཉིས་དེ་ཧྥ་ཡིག་གི་སྒང་གི་གསར་འགོད་པ་བྱ་དགོས་རེད། ད་གཉིས་དེ་བོད་ཡིག་གི་སྒང་ནས་གསར་འགོད་པ་བྱ་དགོས་དེ་འདྲ་རེད་ཤག་རེད། ཨ་ནི་ཁྱེད་རྣམ་པ་གི་ད་ལྟ་འདི་གསར་ཤོག་དེ་གི་མྱིང་ཨ་ནི་བོད་ཀྱི་ཡིག་ཟམ་ཞེས་འདོགས་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། རེད། ད་འདི་བོད་ཀྱི་ཡིག་ཟམ་ཟེར་དགོས་ནོ་གི་རྒྱུ་མཚན་ཆི་ཟིག་ཟེར་ན། ད་སྤྱིར་བཏང་གི་ད་ང་ཚོ་འདི་ཅིག་ཧྥ་ཡིག་དང་བོད་ཡིག་འདི་གཉིས་ཆ་གི་ནང་གི་ཧྥ་རན་སི་ན་ཡོད་ནོ་གི་བོད་ཀྱི་ཡིག་གི་ཟམ་པ་འདྲ་བོ་འདི་མོ་ཟིག་ཆགས་རྒྱུ་གི་ལྟ་བ་འདྲ་བོ་དེ་བཟུང་ན་རེད། དེ་ནས་གཅིག་ནས་ཆི་ཟེར་ན་ད་ང་ཚོ་འདི་ཁ་ཕྱོགས་འདྲ་བོ་དེ་རིག་གནས་དང་གནས་ཚུལ་འདི་གཉིས་དེ་དམིགས་ཀྱི་ད་ལས། ད་སྤྱིར་བཏང་ད་ང་ཚོ་ད་རྒྱལ་ཁབ་གང་དང་གང་ན་སོ་སོ་ལ་ཡིག་ཟམ་དང་ད་དེ་འདྲའི་མང་པོ་ཅིག་ཡོད། ཁི་ཚོ་གི་ཅིག་ལྟ་བ་འདྲ་བོ་ལངས་ཕྱོགས་འདྲ་བོ་དེ་ག་རེ་རེད་ཟེར་ན། ད་ཅིག་ཤེས་རྟོགས་གསར་བ་དང་དེ་ནས་ཅིག་འདི་མོ་ཁ་ཕྱོགས་འཛིན་དགོས་འདི་མོ་ཟེར། ང་ཚོ་ཡིན་ན་འདི་ད་རིག་གནས་དང་གནས་ཚུལ་གཉིས་དེ་ཁ་ཕྱོགས་བཟུང་ཡིན། འདི་ཧྥ་རན་སི་སྒང་དེ་ལ་ང་ཚོ་གི་གནས་ཚུལ་སྐོར་དེ་མང་ཙམ་ཅིག་འགྲོ་ཡ་དང་། ད་ག་ནང་བཞིན་བོད་ཡིག་གི་སྒང་དེ་ལ་ཡང་ང་ཚོ་རིག་གནས་ཀྱི་ཁ་ཕྱོགས་དང་དེ་ནས་ཅིག་ད་ཅིག་ཞིབ་འཇུག་གི་རྣམ་པ་ཅན་པ་དང་། ད་ག་ནང་བཞིན་གྱི་ད་ཅིག་འདི་ད་ས་གནས་ཀྱི་ཡོ་རོབ་ཀྱི་ཁྲིམས་ཀྱི་འགྱུར་བ་དང་སྲིད་ཇུས་ཀྱི་འགྱུར་བ་འདི་ཚོ་དེ་ནས་དེ་ས་ནས་བོད་ཡིག་ལ་བསྒྱུར་ནས་ནི་བོད་མི་དེ་ཚོ་ལ་ཅིག་ངོ་སྤྲོད་འདྲ་བོ་བྱེད་ཡ། ད་འདི་འདྲའི་ཁ་ཕྱོགས་འདྲ་བོ་ཅིག་ཟེར་ནས་ནི་མིང་ལ་བོད་ཀྱི་ཡིག་ཟམ་ཟེར་དུས་ད་ག་རེད། ད་འདི་ཧྥ་རན་སི་གི་མིང་ལ་ལི་ཁུ་གི་ལི་ཁུ་བེ་ལབ་གི་རེད། དེ་ཧྥ་ཡིག་དང་བོད་ཡིག་གཉིས་ཆ་གི་ནང་ལ་འགྲེམས་སྤེལ་བྱེད་ཡོང་དུས་སྐབས་ལ། ད་ཁ་སང་ཁྱོད་ཚོས་ཐེངས་དང་པོ་བྱས་རེད། ཨ་ནི་འགྲེམས་སྤེལ་བྱེད་ས་གི་གང་ཟག་ལབ་ན་འདྲ། ཚོགས་སྡེ་ཡིན་ན་འདྲ། སྤྱི་ཚོགས་ཡིན་ན་འདྲ། དེ་ག་བ་ལ་ཁ་ཕྱོགས་ཡོད། ད་ང་ཚོ་འདི་འགྲེམས་སྤེལ་བྱེད་ས་དེ་ད་འདི་ན་ཡོད་ནོ་གི་བོད་པའི་སྤྱི་ཚོགས། ད་ག་ནང་བཞིན་གི་ད་ཧྥ་རན་སི་ཁུ་ཟུག་གི་ཡུལ་མི་གི་སྤྱི་ཚོགས། ད་གཉིས་ཆ་ལ་ཁ་གཏད་ལོ་འདི་མོ་ཟིག་རེད། འགྲེམས་སྤེལ་བྱེད་ནི་ཡིན་ན་ད་ཉི་མ་གཅིག་གཉིས་འདྲ་བོ་དེ་འདྲ་མ་གཏོགས་འགྲོ་ཡོད་ནི་མ་རེད། འདི་རང་གང་དེ་ལ་དོ་སྣང་བྱེད་མཁན་དང་མངགས་ཉོ་བྱེད་མཁན་དང་། དེ་ནས་ཅིག་ཡར་མར་ལ་ཁྱབ་བསྒྲགས་བྱེད་མཁན་དང་དེ་མང་སུ་མཐོང་བསྡད་ག་འདྲ་དེ་འདྲ་ཅིག་འདུག་ཧྥ་རན་སི་གི་ཁུ་ཟུག་གི་ཡུལ་མི་ཡང་ན་ཧྥ་ཡིག་ཤེས་མཁན་གི་མི་དེ་ཚོ་དང་ཨ་ནི་བོད་པ་གཉིས་ཆ་ལ་དམིགས་བསྡད་ཡོད་རེད་བ། རེད་རེད། དེ་འདྲ་ཞིག་རེད་ཤག་ཨ་ནི་སྤྱིར་བཏང་འདི་ང་ཚོ་ཕྱིའི་རྒྱལ་ཁབ་ཁག་ལ་ད་བོད་ཡིག་གི་ཀློག་པ་པོའི་ཁྱབ་རྒྱ་ཧ་ལས་པ་གི་ཉུང་ཉུང་རེད་བ། ཨ་ནི་དེའི་ནང་ནས་ཡིན་ན་ད་ད་སྐབས་ད་འདས་པའི་ལོ་ཤས་རིང་ཡིན་ན་འདྲ། དྲ་ལམ་དེ་རྒྱུགས་ཆེ་སོང་དུས་སྐབས་ལ་གསར་ཤོག་དང་ཨ་ནི་དུས་དེབ་ལ་སོགས་པ་ཤོག་བུའི་སྒང་ལ་ཨ་ནི་པར་སྐྲུན་བྱེད་ཡ་དེ་ཇེ་ཉུང་འགྲོ་གི་ཡོད་རེད། ཁྱེད་རྣམ་པ་གི་ཨ་ནི་ད་ལྟ་བོད་ཀྱི་ཡིག་ཟམ་འདི་གསར་ཤོག་གི་ལམ་ནས་པར་འགྲེམས་བྱ་ཡ་གི་དམིགས་ཡུལ་འདྲ་བོ་ལབ་ན་འདྲ། བསམ་བློ་འདི་ག་འདྲས་སེ་འཁོར་སོང་། རེད། ད་ང་ཚོ་གི་འདི་ད་ཆ་དང་ད་ལྟའི་གི་དུས་རིམ་འདི་ལ་ད་དྲ་རྒྱ་གི་དེ་རྒྱུགས་ཧ་ཅང་གི་ཤུགས་ཆེན་པོ་འདྲ་བོ་དེ་འདྲ་ཞིག་རེད། ཡིན་པ་ཡིན་ནའང་ད་དྲ་རྒྱ་གི་ང་ཚོ་གི་བོད་གི་སྤྱི་ཚོགས་འདི་དྲ་རྒྱ་གི་རྗེས་སུ་ཅིག་ཟིན་གི་མེད་པའི་བཟོ་ལྟ་ན་འདུག་ད་དེ་འདྲའི་ཅིག་ཡང་ཁ་ཐུག་གི་ཁོར་ཡུག་འདི་དེ་འདྲའི་ཅིག་མཐོང་བསྡད་གི་འདུག་ད་ག་ནང་བཞིན་ཤོག་བུ་གི་སྒང་ནས་ཕྱིར་ར་བཏོན་ནས་ཅིག་བཀླགས་ཡིན་ན་དེ་ལ་དམིགས་བསལ་གི་ཡང་དོ་སྣང་བྱས་ན་འདྲ་བོ་དེ་འདྲའི་ཅིག་རེད་ཤག་ད་སྤྱིར་བཏང་ཁྱབ་རྒྱ་ཆུང་ཆུང་རེད། ད་ཡིན་ན་ཡང་ག་རེ་ཟེར་ན་ང་ཚོ་འདིའི་ནང་ལ་ཐོན་པ་དེ་དྲ་རྒྱ་གི་ངོས་དང་དེ་ནས་བོད་ཡིག་གི་བརྒྱུད་ལམ་གཞན་པ་དེ་ལ་མ་ཐོན་པ་གི་ངོས་དེ་ཅན་པ་དེ་གཙོ་འདོན་བྱ་གི་ཡོད། ད་ལྟའི་གི་ད་ལྟ་གི་ད་གི་ད་ཚགས་པར་འདོན་ཐེངས་དང་པོ་འདིའི་སྒང་ཐོན་རྒྱུ་གི་གནས་ཚུལ་ཡིན་ན་རེད། ད་ག་ནང་བཞིན་ངོ་སྤྲོད་ཡིན་ན་རེད། ཚང་མ་ལ་ནི་གཞན་པ་གི་སྒང་ལ་ད་ཕྱོགས་གསུམ་ཐོན་ཡོད་ན་ཡང་འདི་འདྲའི་ནང་བཞིན་གི་ཁ་གསལ་ཐོན་མེད་ལ། ད་ག་ནང་བཞིན་འདི་ན་ཡོད་ནོ་གི་ཧྥ་རན་སི་གི་ད་བོད་པ་དེ་ཚོ་ཡིན་ན་ངེས་པར་དུ་ཤེས་དགོས་ནོ་གི་ད་སོ་སོ་གི་འགྲོ་སྟངས་འདུག་སྟངས་དང་ཐོབ་ཐང་དང་ཚང་མ་ལ་འབྲེལ་འདུག་རྒྱུ་མང་གི་ཡིན་ཚུལ་སོགས་ཁི་ཆོས་མ་བལྟས་ཐབས་མེད་ལ་ཆགས་འདུག་དེ་འདྲའི་ཅིག་རེད། ལྷག་པར་དུ་ད་ང་ཚོ་འདི་ན་ཡོད་ནོ་གི་ད་ཅི་ཟེར་དགོས་ནི་རེད། ཕྲུ་གུ་དང་གཞོན་སྐྱེས་དེ་ཚོ་ལ་ནི་ཡང་བོད་པ་གི་ད་ཅིག་འདུ་ཤེས་འདྲ་བོ་ཆགས་ཡ་དེ་ཆེད་དུ་བོད་གི་བྱིས་སྒྲུང་བྱིས་སྒྲུང་ནང་གི་ད་བོད་ནང་ནས་རྩོམ་སྒྲིག་བྱས་ནོ་གི་བྱིས་སྒྲུང་གི་ལེ་ཚན་དེ་འདྲ་ཅིག་དེ་ཚོ་ཧྥ་ཡིག་དང་བོད་ཡིག་ཆ་ན་ཤན་སྦྱར་གྱིས་བཀོད་ནས། འོ་འདི་འདྲའི་ཅིག་ནས་ད་ཅིག་ད་ཆི་ཟེར་དགོས་རེད། དགེ་ཕན་རང་བཞིན་ཅན་པ་དེ་བོད་ཀྱི་སྤྱི་ཚོགས་ལ་བྱས་པ་དང་། དེ་ནས་གནས་ཚུལ་དེ་ང་ཚོ་ད་བོད་ནང་ན་ཡོད་ནི་གི་གནས་ཚུལ་མང་ང་ཟིག་ཧྥ་རན་སི་གི་བརྒྱུད་ལམ་གི་སྒང་ད་ག་ཟེར་དགོས་རེད། 2008་དང་2010་གི་ད་མེ་སྲེག་གི་ལས་འགུལ་འདིའི་ཁ་ཐུག་འདི་ན་བརྒྱུད་ལམ་ན་ཤུགས་ཆེན་པོ་ཞིག་ཐོན་རེད་ཟེར་གི་འདུག་ཡིན་ན་ད་ད་ལྟའི་གནས་སྐབས་སུ་རྦད་དེ་ཧྥ་རན་སི་གི་བརྒྱུད་ལམ་ནས་བོད་དོན་དེ་བོར་སོང་བའི་རྣམ་པ་འདྲ་བོ་དེ་འདྲ་ཅིག་མཐོང་བསྡད་གི་འདུག་བར་བར་དུ་བ་ལ་ནི་ཅིག་ད་ཆི་ཟེར་དགོས་ན་དངོས་གཞི་གི་གློག་བརྙན་འདྲ་བོ་དང་དེ་བརྙན་འཕྲིན་གི་ནང་ནས་ནི། བོད་པ་གི་ཆོས་དང་རིག་གནས་སྐོར་དེ་ཟེར་ཡོང་བ་མ་གཏོགས་བོད་དོན་གི་སྐོར་འདི་རྦད་དེ་ད་བརྒྱུད་ལམ་ནས་བརླག་སོང་བའི་རྣམ་པ་འདྲ་བོ་དེ་འདྲའི་ཅིག་འདུག་དེའི་ཆ་ནས་ད་ང་ཚོ་ག་རེ་ཅིག་ཡིན་ན་ད་བོད་དོན་དེ་དུས་ནས་དུས་སུ་གླེང་ཡག་གི་བརྒྱུད་ལམ་ཅིག་ངེས་པར་དུ་དགོས་གི་འདུག་ཟེར། ད་ང་ཚོ་གཙོ་བོ་ཤུགས་རྒྱག་ས་དེ་གཅིག་དེ་རེད། དེ་ནས་གཉིས་ནས་ག་རེ་ ཧྥ་ཡིག་གི་ནང་ལ་ཧྥ་རན་སི་གི་ཁོ་ཚོ་གི་མི་དེ་ཚོ་ལ་བོད་གི་གསར་འགྱུར་དེ་ཚོ་དུས་ཐོག་ལ་མཁོ་སྤྲོད་བྱ་ཐུབ་ཡ། ཨོ་དེ་རེད་ཤག་ཧྥ་རན་སི་གི་མི་དེ་ཚོ་ལ་ནི་བོད་གི་གནས་ཚུལ་དེ། ལགས་སོ། ཨ་ནི་ཁྱེད་ཚོས་འགྲེམས་སྤེལ་བྱེད་དུས་སྐབས་ལ་ཨ་ནི་ད་པར་སྐྲུན་ཁང་ནས་པར་སྐྲུན་བྱས་ཚར་ནས་རྗེས་ནས་འགྲེམས་སྤེལ་བྱེད་དུས་བརྒྱུད་ལམ་ལབ་ན་འདྲ་ས་གནས་ལབ་ན་འདྲ་ག་འདྲའི་འདྲ་བོ་བྱས་ནས་འགྲེམས་སྤེལ་བྱེད་ཀྱི་ཡོད། ད་ང་ཚོ་ད་ལྟའི་གནས་སྐབས་སུ་ནི་འདོན་ཐེངས་དང་པོ་རེད། ཡིན་ན་ད་འདི་ན་ད་ནུབ་ཕྱོགས་ཀྱི་ལུང་པ་འདི་ན་ཁོ་ཚོ་མེ་འཁོར་གྱི་འབབ་ཚིགས་ཀྱི་ཕྱི་ལོགས་སྟོན་ས་དང་ཁྲོམ་ར་ཆེ་ས་དང་འདི་ག་ས་གང་ན་ད་ཚགས་པར་བཙོང་ས་དང་དེ་ནས་དུས་དེབ་དང་འདི་བཙོང་ས་གི་ནི་དམིགས་བསལ་གྱི་ད་ཁང་པ་ཆུང་ཆུང་འདྲ་བོ་དེ་འདྲའི་མང་པོ་འདུག་ཡིན་ན་དེ་ཚོ་ཁ་ཤས་ཀྱི་ནང་ང་ཚོ་བཞག་ཡོད་རེད། ད་ག་ནང་བཞིན་ཧྥ་རན་སི་ན་ཡོད་ནོ་གི་ནི་དཔེ་མཛོད་ཁང་དེ་འདྲའི་མང་པོ་ཅིག་ཡོད་རེད། དེའི་ནང་གི་ཡང་ང་ཚོ་གི་སྨྱུག་རྩེ་གི་དཔེ་མཛོད་ཁང་ལ་ཞིག་བཞག་ཡོད་རེད། དེ་ནས་ཧྥ་རན་སི་ན་ཡོད་ནོ་གི་ད་བོད་པ་གི་ད་ཟ་ཁང་གཅིག་པོ་ཡིན་ན་ར་ད་ཉི་ཤུ་སུམ་ཅུ་ཟིག་འདུག་དེ་འདྲ་དེ་ཚང་མ་གི་ནང་ལ་ཡང་ང་ཚོ་བཙོང་ས་འདྲ་བོ་བཞག་དེ་ནས་བོད་པ་གི་འདི་ནས་དུས་སྟོན་དང་དེ་ནས་ཅིག་རིག་རྩལ་སྤྲོ་ཚོགས་འདྲ་བོ་དང་དེ་འདྲའི་ད་དེའི་དུས་སུ་དེ་ལྟས་སུ་ཚོགས་བསྡད་ཀྱི་འདུག་འདི་ཚོ་ཚང་མ་སྐབས་སུ་ལ་ཡང་ང་ཚོ་འདི་ད་རྩོམ་སྒྲིག་པ་ཡིན་ན་རེད། གསར་འགོད་པ་ཡིན་ན་རེད། ད་ང་ཚོ་འདི་ཚོ་ཚང་མ་སྨྱུག་ཐུབ་སུ་དེ་ལ་ང་ཚོ་ཁྱེར་ནས་ཡང་བཙོང་དགོས་ས་དེ་བཙོང་། དེ་ནས་བརྒྱུད་ལམ་དེ་ཚོ་ལ་ནི་ཅིག་མངགས་ཉོ་བྱེད་ཡིན་དེ་ཚོ་མངགས་ཉོ་བྱེད་རོགས་བྱེད་བཞིན་འབོད་སྐུལ་འདྲ་བོ་ཞིག་དེ་འདྲ་ཞིག་དེ་འདུག་ད་ནི་མངགས་ཉོ་བྱེད་མཁན་ན་ར་ད་ཉི་མ་གཉིས་གསུམ་ལ་ཐོག་པའི་སྒོ་ནས་ཅིག་མང་སུ་ཡོང་བའི་རྣམ་པ་འདྲ་བོ་དེ་འདྲ་ཞིག་མཐོང་བསྡད་སོང་། ད་ནི་བཙོང་ས་ཡིན་ན་དེ་སུ་ཅིག་ཧྥ་རན་སི་ནས་གཞི་རྒྱ་ཆེན་པོ་འདྲ་བོ་བྱེད་ཀྱི་ཡོད། ད་ག་ནང་བཞིན་སུད་སི་འདྲ་བོ་དང་སྦེལ་ཇམ་འདྲ་བོ་དང་འདི་ཡིན་ན་ཡང་ཧྥ་ཡིག་བེད་སྤྱོད་གཏོང་དགོས་ས་གི་ས་གནས་མང་པོ་ཅིག་འདུག་འདི་ཚོ་ཚང་མ་ཡང་ང་ཚོ་ཡང་བསྐུར་ནས་ནི་ཚགས་པར་40་50་འདྲ་བོ་དེ་འདྲ་བཏང་ནས་ནི་ཅིག་གང་ཐུབ་ཅི་ཐུབ་བཙོང་རོགས་བྱེད་བཞིན་ནས་ནི་དེ་འདྲའི་གི་ཡང་ལམ་ཁ་འདྲ་བོ་ཅིག་ལ་གཟིགས་ད་ཅིག་ད་དེ་རིང་ཡིན་ན་ད་སུད་སི་འདྲ་བོ་འདི་ལ་ཁ་ཤས་འདྲ་བོ་བཏང་བཏང་ན་འདྲ་བོ་ད་དེ་མོ་ཟིག་རེད་ཤག་རེད། ཨ་ནི་ཁྱེད་རྣམ་པ་གི་དང་ཐོག་ད་ད་ལྟ་མཉམ་ལས་བྱེད་མཁན་ཡིན་ན་འདྲ་རྩོམ་སྒྲིག་པ་ཡིན་ན་འདྲ་ཚང་མ་ཧྥ་ཡིག་དང་ཨ་ནི་ཧྥ་རན་སི་གི་ཁྲིམས་དང་དེ་འདྲའི་ཤེས་པ། ཨ་ནི་བོད་ཡིག་གི་ཐོག་ནས་ཡིན་ན་ཉམས་མྱོང་ར་ཞིག་རིགས་གང་ལ་གང་འཚམ་ཡོད་པ་གི་འདི་འདྲའི་གི་བོད་མི་ད་ན་གཞོན་ལབ་ན་འདྲ་ཡང་ན་སྐྱབས་བཅོལ་བ་ཁག་ཅིག་མཉམ་འབྲེལ་གི་ཐོག་ནས་ལས་ཀ་བྱེད་རྒྱུ་འདི་དང་པོ་སྐད་ཆ་ག་འདྲའི་འདྲ་བོ་བྱས་བྱུང་སོང་། ད་དང་པོ་ང་ཚོ་འདི་ན་ད་ང་ཚོ་ཧྥ་རན་སི་ན་ཡོད་ནི་གི་རྩོམ་པ་པོ་འདྲ་བོ་དང་འདི་ཚོ་ཡིན་ན་དེ་ནི་དེ་ཅིག་ད་ཅིག་བློ་ཁ་མཐུན་ཕྱོགས་ཟེར་ན་འགྲིག་གི་འདུག་ག་དེ་ཡིན་ན་འཛོམས་ནས་ཨ་ནི་ཅིག་ད་བོད་གི་སྐྱིད་སྡུག་ཟེར་ན་འགྲིག་གི་འདུག་རིག་གནས་གི་གནས་ཚུལ་ཟེར་ན་འགྲིག་གི་འདུག་ཨ་ནི་འདི་ཚོ་གི་སྐོར་འདི་ལ་དེ་ནི་དུས་སུ་ཁ་བརྡ་འདྲ་བོ་ཅིག་ད་རེད། ལྷག་པར་དུ་2016་གི་སྤྱི་ཟླ་9་པ་གི་ཚེས་13་གི་ཉི་མ་དེ་སྐྱབས་མགོན་རིན་པོ་ཆེ་ཧྥ་རན་སི་ལ་ཕེབས། དེ་ནས་བོད་རིགས་མང་ཚོགས་ལ་ད་བཀའ་སློབ་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་རེད། དུས་ཚོད་གཅིག་དེ་ནས་ལྷག་པ་ན་ད་གཞི་རྒྱ་ཆེ་བ་གི་སྒོ་ནས་ད་ག་ས་གང་ནས་ལམ་སྟོན་གནང་ཡོད་རེད། ད་འདི་ཚོ་ཚང་མ་གི་སྒང་ད་ཧྥ་རན་སི་ན་ཡོད་ནོ་གི་ཚོགས་པ་མང་པོ་ཞིག་འདི་ཚོ་གི་ལས་ཀ་བྱེད་གི་ཡོད་གི་ན་མེད་གི་དེ་བོད་མི་སྒེར་རེ་རེ་གི་ནས་ད་དེའི་སྒང་འབད་བརྩོན་བྱེད་གི་ཡོད་གི་ན་མེད་གི་དེ་ད་མང་ཆེ་བ་བྱེད་གི་ཡོད་མ་རེད། དེ་དུས་སྒང་ང་ཚོ་ཡང་ཆི་ཟེར་དགོས་ད་ཅིག་སེམས་ཤུགས་ཅན་ཟེར་ན་འགྲིག་གི་ཚོར་བ་ཅན་མང་ཆེ་བ་ཟིག་གི་འདི་ཅིག་འགྲིག་གི་མི་འདུག་བ་ཟེར་ནོ་དེ་འདྲའི་ཚོར་ཤུགས་ཟིག་སྒང་ནས་ག་དུས་ཡིན་ན་དེ་གླེང་སློང་བྱས་ནས་ང་ཚོ་ད་ལྟ་ངེས་པར་དུ་དགོས་པ་དེ་ག་རེ་རེད། ད་འདི་འདྲའི་བརྒྱུད་ལམ་ཚོ་མ་མཐའ་ངེས་པར་དུ་དགོས་གི་འདུག་བ། དེ་འདྲའི་སྒང་ནས་ད་ང་ཚོ་ལས་ཀ་འདི་འདྲ་ཟིག་བྱེད་དགོས་ཟེར། ད་དེ་འདྲ་བྱས་ནས་ད་ང་ཚོ་ཚང་མ་ཅིག་ཆི་ཟེར་དགོས་ད་མ་བྲིས་རང་མཐུན་འདུག་ཟེར་དགོས་རེད། ད་གང་དུ་དེ་འདྲ་ཟིག་གི་སྒོ་ནས་ནི་ང་ཚོ་ཚང་མ་གི་མཉམ་རུབ་ཀྱི་བསམ་བློ་དང་དེ་འདྲ་ཅིག་ཅིག་ད་འདི་འདྲ་འགོ་འདྲ་བོ་བཙུགས་དེ་འདྲ་ཅིག་ད་ཁ་སང་གཞི་ནས་ད་ཚགས་པར་འདོན་ཐེངས་དང་པོ་དེ་ནི། ད་ཕེ་རི་སི་ར་ལོ་ཅི་ཁ་ཟིག་ནང་ཁ་བ་བོ་གི་ནང་མ་ར་ཁ་བ་དང་མཉམ་དུ་ད་ང་ཚོ་འགྲེམས་སྤེལ་བྱས་ཟིག་རེད། རེད། རྟེན་འབྲེལ་མཚོན་བྱེད་ལ་ཁྱོད་ཚོ། ཁྱེད་རྣམ་པ་གི་གསར་ཤོག་འདི་བརྒྱུད་དེ་ཨ་ནི་ས་གནས་གཞན་དུ་ཡོད་པའི་བོད་རིགས་དེ་ཚོ་ལ་རེ་སྐུལ་ལབ་ན་འདྲ་བརྡ་ལན་འདྲ་བོ་ག་འདྲ་ཅིག་སྤྲོད་ཐུབ་ཡ་གི་རེ་བ་འཛིན་གི་ཡོད། ཨ་ནི་དམིགས་ཡུལ་འདྲ་བོ་ག་འདྲ་ཡིན། མུ་མཐུད་ནས་ཨ་ནི་འདོན་སྤེལ་བྱེད་ཡ་དང་དེ་འདྲའི་སྐོར། ད་ང་ཚོ་གི་ད་ཅི་ཟེར་དགོས་རེད། གང་ཐུབ་ཅི་ཐུབ་ཀྱི་སྒོ་ནས་ད་མུ་མཐུད་ཐུབ་ཚོད་ཟིག་བར་དུ་ང་ཚོ་མཐུད་ཡ་གི་རྩིས་རྒྱག་དགོས། ད་ཅིག་དེ་འདྲའི་འདྲ་བོ་ཞིག་ད་ང་ཚོ་ཚང་མ་ད་ག་ཟེར་དགོས་རེད། ཡང་ གཙོ་བོ་དཔལ་འབྱོར་གྱི་སྒང་ནས་དཀའ་ངལ་མ་འཕྲད་པ་ཡིན་ན། ད་ང་ཚོ་ད་འདི་ན་ཡོད་ནོ་གི་རོགས་པ་དེ་ཚོ་ཚང་མ་ཡིན་ན་ཁོ་ཚོ་སྐད་ཡིག་གཉིས་རེ་གསུམ་རེ་དེ་འདྲའི་ལ་མཁས་ཅན་ཅན་པ་རྐྱང་རྐྱང་རེད། དེ་ནས་དེ་འདྲའི་བརྩམས་པ་ད་ཕལ་ཆེར་རྩོམ་སྒྲིག་དང་དེ་ནས་གནས་ཚུལ་བསྡུ་ལེན་དང་དེ་ནས་འདི་ཚོ་ཐོག་ནས་ཕལ་ཆེར་དཀའ་ངལ་འཕྲད་ས་མ་རེད་བསམ་སོང་འདུག་དེ་འདྲའི་ད་ཚགས་པར་འདོན་ཐེངས་དང་པོ་འདི་ན་ད་ཚང་མ་མཐའ་གཅིག་ཏུ་ད་ཧ་ལས་པ་བྱུང་འདུག་ཟེར་བ་ད་དེ་འདྲའི་བཤད་བསྡད་ཤག་ལགས་སོ། ཨ་ནི་བོད་པ་གཞན་པ་གི་སྤྱི་ཚོགས་དེ་ཚོ་ལ་ཡང་འདི་ལྟ་བུའི་ཚོགས་པ་ལ་སོགས་པ་ཡོང་ཡ་གི་རེ་བ་འཛིན་གི་ཡོད་ན། ཨོ་ད་ལྟ་ཧ་ཅང་གལ་ཆེན་པོ་བསམ་གི་འདུག་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་དེ་འདི་ལྟར་གསུང་གི་ཡོད། ད་ང་ཚོ་བོད་པ་ཚོ་ས་གནས་ག་བ་བསྡད་པ་ཡིན་ན་ཡང་དེ་སོ་སོ་གི་ད་འཚོ་ཚིས་དེ་སྒྲུབ་པའི་ཞོར་ལ་དེ་གི་བོད་ཀྱི་སྤྱི་དོན་དེ་སྒྲུབ་དགོས་རེད། དེ་ནས་བོད་ཀྱི་མི་གཤིས་ཡ་རབས་བཟང་སྤྱོད་ལྡན་པ་དེ་འདོར་ཉན་ནི་མ་རེད། དེ་ནས་བོད་ཀྱི་སྐད་ཡིག་དེ་སྦྱང་དགོས་རེད། ད་ཧྥ་རན་སི་ཡིན་ན་ད་དམིགས་བསལ་གྱི་ལམ་སྟོན་དེ་དང་ད་ག་ནང་བཞིན་ད་རྒྱལ་ཁབ་ག་ས་གང་ནས་ད་ལྟ་དུ་ཁུར་སང་གི་ལམ་སྟོན་གནང་གི་ཡོད། དེ་དུས་གང་ང་ཚོ་གི་བོད་པ་གི་ངོ་བོ་མི་འགྱུར་བ་དེ་བོད་པ་གི་རིག་གནས་སྒང་ནས་ངོ་བོ་མ་འགྱུར་བ་ཆགས་རྒྱུ་མ་གཏོགས་གཞན་པ་ཐབས་ལམ་མེད་ཡ་འདྲ་བོ་ཞིག་དེ་ནས་ལྷག་པར་དུ་ང་ཚོ་འཐབ་རྩོད་པ་དང་སྐྱབས་བཅོལ་བ་ཟིག་རེད། ད་ད་ལྟའི་གནས་སྐབས་སུ་ང་ཚོ་བརྡ་འཕྲིན་གྱི་དུས་རབས་ཀྱི་སྒོ་ནས་འཐབ་རྩོད་འདི་བོར་སོང་ཡང་རྩ་བ་ཉིད་བོར་སོང་བ་འདྲ་བོ་དེ་འདྲ་ཞིག་དེ་ས་ནས་ད་ཆི་ཟེར་དགོས། ད་བརྡ་འཕྲིན་གྱི་བརྒྱུད་ལམ་འདི་ནས་བོད་ཀྱི་འཐབ་རྩོད་དང་བོད་དོན་འདི་མི་འབབ་ཀྱི་ཆེད་དུ་ད་འདི་དང་འདི་ལྟ་བུའི་ད་གསར་འགོད་བརྒྱུད་ལམ་འདི་དག་འདི་གང་ལྟར་ཅིག་དྲང་བོ་དྲང་བཞག་དང་ཚད་ལྡན་ཅིག་གི་སྒོ་ནས་ང་ཚོ་སྤྱི་ཚོགས་ཀྱི་མ་ལག་གི་འཁོར་སྐྱོད་འདི་ཚང་མ་འདི་འདྲའི་གི་བརྡ་འཕྲིན་བརྒྱུད་ལམ་གྱི་སྒང་ནས་ནི་ད་དམངས་གཙོ་ལུང་པ་དེ་ཚོ་ནང་བཞིན་ཅིག་འཁོར་ཐུབ་པ་ཡིན་ན་འདིའི་རེ་བ་དེ་ཤུགས་ཆེན་པོ་རེད། ས་གནས་གཞན་པ་ཡིན་ན་ད་ག་ནང་བཞིན་གལ་ཆེན་པོ་རེད། ང་ཚོ་ཡིན་ན་ཧ་ཅང་གི་གལ་ཆེ་ནས་བཀའ་ཐུག་འདུག་གི་བསམ་བསམ་འདྲ་བོ་དེ་འདྲ་ཟིག་གི་ད་ཆི་ཟེར་དགོས་རེད། ཚོར་བ་འདྲ་བོ་དེ་ཤུགས་ཆེན་པོ་འདུག་ལགས་སོ། ད་བོད་མི་ཚོ་བོད་མི་བཙན་བྱོལ་བ་ཚོ་ཡིན་ན་རྒྱ་གར་མ་ཡིན་པ་གི་འཛམ་གླིང་གི་ཤར་ནུབ་གང་ས་ལ་ཁ་འཐོར་ནས་གནས་ཡོད་པ་དེ་ལྟར་དུ་བོད་མིའི་འདུས་སྡོད་ཀྱི་སྤྱི་ཚོགས་དང་མི་འབོར་ཉུང་ཉུང་ཡིན་པས་རྒྱལ་ཁབ་གང་གི་ས་གནས་གང་དུ་ཡིན་ན་ཡང་བོད་ཡིག་གསར་ཤོག་དང་དྲ་ཚིགས་བཟོ་མཁན་མང་པོ་མེད་ལ། དེ་ལས་ཀྱང་བོད་ཡིག་གསར་ཤོག་དང་བོད་ཡིག་དུས་དེབ་ནི་དཀོན་པོ་ཡིན་པ་མ་ཟད། ཁ་ཤས་འགོ་བརྩམས་ཀྱང་རྒྱུན་རིང་མ་སོང་བར་མཇུག་མཐུད་ཐུབ་མེད་པ་ལ་སོགས་པ་བྱུང་བཞིན་ཡོད། ཐེངས་འདིར་ཧྥ་རན་སི་ཡི་བོད་མི་སྐྱབས་བཅོལ་བ་ཁག་ཅིག་གིས་རང་གི་སྐད་ཡིག་ལ་དོན་བྱེད་དང་ཨ་ནི་འགན་འཁྲི་འཁྱེར་ནས་བོད་ཀྱི་ཡིག་ཟམ་འགྲེམས་སྤེལ་བྱས་པ་དེ་དྲ་ལམ་དུ་ཡིན་ན་ཡང་མི་མང་པོ་ཅིག་གིས་དགའ་བསུ་ཞུ་གི་འདུག་ཨ་ནི་གོང་ནས་ང་ཚོ་གནས་ཚུལ་ཁ་ཚང་ཞིབ་ཕྲ་གི་ཐོག་ནས་འགྲེལ་བརྗོད་གནང་མཁན་དེ་ཡིན་ན་བོད་ཀྱི་ཡིག་ཟམ་གྱི་རྩོམ་སྒྲིག་པ། ད་རྩོམ་སྒྲིག་པ་གཉིས་ཀྱི་ཁོངས་ཀྱི་བསྟན་འཛིན་རབ་རྒྱས་ལགས་རེད། བསྟན་འཛིན་རབ་རྒྱས་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། པ་ཀི་སི་ཐན་གྱི་དྲག་སྤྱོད་པའི་འགོ་ཁྲིད་མ་སུའུ་ཨ་ཛར་བདེ་འཇགས་སྲུང་སྐྱོབ་ཁང་གི་མི་ངན་ཐོ་གཞུང་ནང་འཇུག་རྒྱུར། རྒྱ་ནག་གིས་ཚོགས་མིའི་དབང་ཆ་བེད་སྤྱོད་ལོག་པར་བཏང་སྟེ། ཨ་ཛར་གྱི་མིང་བདེ་འཇགས་སྲུང་སྐྱོབ་ཁང་གི་དྲག་སྤྱོད་པའི་མིང་གཞུང་ནང་འགོད་རྒྱུར་དགག་བྱ་ལན་མང་བྱས་པའི་སྐོར། ཕུན་ཚོགས་ཚེ་རིང་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་གསན་གྱི་རེད། པ་ཀི་སི་ཐན་གྱི་དྲག་སྤྱོད་པའི་འགོ་ཁྲིད་མ་སུའུ་ཨ་ཛར་གྱི་མིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་མི་ངན་གྱི་ཐོ་གཞུང་གི་ནང་ལ་འཇུག་རྒྱུར། རྒྱ་ནག་གིས་ཆོད་གན་འཁྲུག་ལོག་བཏང་ཆོག་པའི་བདེ་འཇགས་ལྷན་ཁང་གི་གཏན་འཇགས་ཚོགས་མིའི་དབང་ཆ་བེད་སྤྱོད་ལོག་པར་བཏང་སྟེ། ཨ་ཛར་གྱི་མིང་བདེ་འཇགས་ལྷན་ཁང་གི་དྲག་སྤྱོད་པའི་ཐོ་གཞུང་གི་ནང་ལ་འཇུག་རྒྱུར། དགག་བྱ་ལན་མང་བྱས་ཡོད་པར་རྒྱ་གར་གྱིས་ཁ་སང་གཟའ་ལྷག་པའི་ཉིན་བདེ་འཇགས་ལྷན་ཁང་གི་ཚོགས་འདུའི་སར་སྐྱོན་བརྗོད་གནང་བཞག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་བཞུགས་གནང་མཁན་རྒྱ་གར་གྱི་གཞུང་ཚབ་ཆེན་མོ་སྐུ་ཞབས་ས་ཡིད་ཨག་བར་ཨུ་དིན་གྱིས་ཁ་སང་གཟའ་ལྷག་པའི་ཉིན་བདེ་འཇགས་ལྷན་ཁང་གི་ནང་ལ་ལྷན་ཁང་དེའི་ལས་དོན་གནང་ཕྱོགས་དང་འབྲེལ་བའི་བགྲོ་གླེང་ཞིག་གི་ནང་ལ་མཉམ་ཞུགས་གནང་པའི་སྐབས་ལ། རྒྱལ་ཁབ་ཁ་ཤས་ཀྱིས་རྒྱལ་ཁབ་གང་དང་གང་གིས་ཆོད་གན་འཁྲུག་ལོག་བཏང་ཆོག་པའི་དམིགས་བསལ་དགག་བྱའི་དབང་ཆ་བེད་སྤྱོད་བྱེད་ཀྱི་ཡོད་པ་ཤེས་ཀྱི་ཡོད་མ་རེད། དེང་སང་འཛམ་གླིང་གི་ནང་ལ་དྲག་སྤྱོད་པའི་ལས་འགུལ་བྱེད་མཁན་དྲག་སྤྱོད་པའི་མིང་། རྒྱལ་ཚོགས་ཀྱི་དྲག་སྤྱོད་པའི་ཐོ་གཞུང་གི་ནང་ལ་འཇུག་རྒྱུར་རྒྱལ་ཁབ་ཁ་ཤས་ཀྱིས་རྒྱུ་མཚན་གང་ཡང་གསལ་བཤད་མ་བྱས་པར་དགག་བྱ་བྱེད་རྐྱང་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག་གཞུང་ཚབ་ཨག་བར་ཨུ་དིན་གྱིས་རང་ཉིད་ཀྱི་གསུང་བཤད་ཀྱི་ནང་ལ་རྒྱ་ནག་གི་མིང་ཟུར་འདོན་གནང་མེད་རུང་ཡིན་ན་ཡང་། པ་ཀི་སི་ཐན་གྱི་གཞུང་དང་འབྲེལ་བ་ཡོད་པའི་ཁ་ཆེའི་དྲག་སྤྱོད་པའི་མིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ངན་གྱི་ཐོ་གཞུང་གི་ནང་ལ་འཇུག་རྒྱུར་རྒྱ་ནག་གིས་ཆོད་གན་འཁྲུག་ལོག་བཏང་ཆོག་པའི་དམིགས་བསལ་དགག་བྱའི་དབང་ཆ་བེད་སྤྱོད་ལོག་པར་ལན་མང་བཏང་ཡོད་པ་ཡོངས་གྲགས་ཡིན་པ་དང་། རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ལ་རྒྱལ་ཁབ་དང་ཚོགས་པ་གཞན་པའི་ཐོག་ལ་དམ་དྲག་བཙན་འགེལ་གནང་ཆོག་པའི་ཚོགས་ཆུང་14ཡོད་པ་དང་། བདེ་འཇགས་ལྷན་ཁང་གིས་ད་ལྟ་བར་དུ་དྲག་སྤྱོད་པ་ལ་སོགས་པའི་མི་སྒེར་པ་ཁྱོན་བསྡོམས་ 678ལྷན་ཁང་དེའི་མི་ངན་གྱི་ཐོ་གཞུང་གི་ནང་ལ་བཅུག་གནང་ཡོད་རེད་གསུངས་བཞག། གཞུང་ཚབ་ཨག་བར་ཨུ་དུན་གྱིས་གསུངས་དོན་བཞིན་ཐོ་གཞུང་དེའི་ནང་ལ་མི་སྒེར་པ་དེ་འདྲ་མང་པོ་བཅུག་ཡོད་པ་མང་ཚོགས་ཀྱིས་ཤེས་རྟོགས་བྱེད་ཀྱི་མེད་པ་དང་། དམ་དྲག་བྱས་པའི་ཐག་གཅོད་དེ་ཚོ་ཚོགས་ཆུང་ངམ་ཡང་ན་བདེ་འཇགས་ལྷན་ཁང་གི་གཏན་འཇགས་ཚོགས་མི་གང་རུང་གིས་དགག་བྱ་བྱས་པ་ཡིན་ན་གནས་སྐབས་རིང་ལ་ཕྱིར་འཐེན་བྱེད་ཆོག་གི་ཡོད་རེད་ཅེས་གསུངས་འདུག། གཞུང་ཚབ་ཨག་བར་ཨུ་དིན་གྱིས་གསུང་ཡ་བྱས་པ་ཡིན་ན་རྒྱ་གར་གྱིས་གོང་ཞུས་གནད་དོན་སོགས་གནད་དོན་གཞན་མང་པོའི་ཐོག་ལ་བདེ་འཇགས་ལྷན་ཁང་ལ་ཞུ་གཏུག་བྱས་ཡོད་རུང་། ཡིན་ན་ཡང་བདེ་འཇགས་ལྷན་ཁང་གི་ཚོགས་མི་ཁག་ཅིག་གིས་སོ་སོའི་དགག་བྱའི་དབང་ཆ་བེད་སྤྱོད་ལོག་པར་གཏོང་གི་ཡོད་པའི་རྐྱེན་གྱིས་རྒྱ་གར་ཐེ་བའི་རྒྱལ་ཁབ་གཞན་པ་མང་པོ་ཞིག་གིས་བདེ་འཇགས་ལྷན་ཁང་གི་གཏན་འཇགས་ཚོགས་མིའི་གནས་བབ་དང་དེ་ག་ནང་བཞིན་ལྷན་ཁང་དེའི་ཚོགས་མིའི་གྲངས་འབོར་ལ་ལེགས་ཆའི་འགྱུར་བ་གཏང་དགོས་པའི་འབོད་སྐུལ་གནང་ཡོད་འདུག། གཞུང་ཚབ་ཨག་བར་ཨུ་དིན་གྱི་གསུང་མོལ་དེར་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་བོ་ལི་ཝི་ཡ་སོགས་རྒྱལ་ཁབ་གཞན་མང་པོའི་སྐུ་ཚབ་ཚོས་རྒྱབ་སྐྱོར་གནང་བཞག། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ཀུན་བཟང་སྒྲོལ་མ་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། དེང་སྐབས་རྒྱ་ནག་གི་དོ་དམ་འོག་ཡོད་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཐབས་བྱེད་མཁན་བོད་མི་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐོག་རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་ཚོས་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་ཐོག་ནས་ཁྲིམས་བཤེར་བྱེད་དགོས་པ་ཡིན་ཞེས་ཡུ་རོབ་ཀྱི་བྱང་ཕྱོགས་ཡུལ་གྲུ་ལ་ཏི་ཝི་ཡའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་འབོད་སྐུལ་གནང་ཡོད་པ་རེད། དེ་ཡང་ལ་ཏི་ཝི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཐེ་བའི་ཡུལ་དེའི་གྲོས་ཚོགས་ཀྱི་འཐུས་མི་20ལས་གྲུབ་པའི་ཚོགས་པ་ཞིག་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། ལ་ཏི་ཝི་ཡའི་གྲོས་ཚོགས་ཀྱི་འཐུས་མི་ལྔ་ཆ་གཅིག་གིས་མིང་རྟགས་བཀོད་པའི་གནས་འཕྲིན་ཞིག་གི་ནང་། རྒྱ་ནག་གཞུང་གིས་བོད་མི་བཀྲ་ཤིས་དབང་ཕྱུག་ལ་ཁྲིམས་བཤེར་བྱས་པའི་སྐབས། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཚད་གཞི་གཞིར་བཟུང་ཁྲིམས་ཁང་དུ་ཟུར་ཉན་པ་ཡོད་པའི་ཐོག་ནས་ཁྲིམས་བཤེར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཐའེ་ཝན་གྱི་ནང་རེས་གཟའ་མིག་དམར་ཉིན་ས་ཡོམ་ཤུགས་ཆེ་ཞིག་བརྒྱབ་སྟེ། ཉུང་མཐར་མི་དྲུག་ལ་སྲོག་སྐྱོན་བྱུང་ཡོད་པ་ར་སྤྲོད་བྱུང་ཡོད་པ་དང་། དེ་བཞིན་ཐོག་བརྩེགས་ཅན་གྱི་ཁང་པ་ཆེན་པོ་གཉིས་ཀྱི་གཞོགས་གཅིག་རྡིབ་ཆོག་ཆོག་བྱས་ནས་བསྡད་དེ། དེའི་ཉེ་འཁོར་དུ་ཧ་ཅང་ཉེན་ཚབས་ཆེན་པོའི་གནས་སྟངས་ཆགས་ཡོད་པ་རེད། ཁ་ས་རེས་གཟའ་ལྷག་པའི་ཉིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གཞུང་མང་གཉིས་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་ཡོད་པའི་གནས་ཚུལ་ཐོན་འདུག། པ་ཀི་སི་ཐན་གྱི་ས་གནས་ལྷོ་ཝ་ཛི་སི་ཐན་གྱི་མཐོ་རིམ་སློབ་གྲྭའི་སློབ་གཉེར་བ་ཞིག་བསད་པ་ལ་བརྟེན་ནས། ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་བའི་པ་ཀི་སི་ཐན་གྱི་ས་གནས་མི་མང་ངོ་རྒོལ་བྱེད་མཁན་ཚོས། ཡུལ་དེའི་པག་ཏུང་ཀ་བ་ཞིང་ཆེན་དུ་ཡོད་པའི་ཏཱ་ལི་བན་དྲག་སྤྱོད་པའི་སྒྲིག་འཛུགས་ཤིག་ལ་གློ་བུར་དཔུང་འཇུག་བྱས་ཏེ་གཏོར་རྒོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གྱིས་ཨ་མི་རི་ཀས་ཝེ་ནེ་ཛུ་ལའི་རྡོ་སྣུམ་བཟོ་ཚོང་ཁང་ལ་དཔལ་འབྱོར་དམ་དྲག་ཉེས་ཆད་བཀལ་རྒྱུའི་བསམ་གཞིག་ནན་པོ་གནང་གི་ཡོད་པ་དང་དུས་མཚུངས། སྲིད་འཛིན་ཌོ་ནལ་ཊམ་གྱིས་དེའི་ཐད་ཐག་གཅོད་ཅིག་གནང་གི་རེད་ཅེས་གསུངས་ཡོད་པ་རེད། གཟའ་འཁོར་འདིའི་ནང་ལྷོ་ཀོ་རི་ཡའི་ཕིན་ཆང་ས་གནས་སུ་འཛམ་གླིང་གི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་འགོ་འཛུགས་བྱེད་འཆར་ཡོད་པ་ལྟར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱི་སྤུན་མཆེད་བུ་མོ་ལྷོ་ཀོ་རི་ཡ་ལ་བསྐྱོད་འཆར་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཁ་ས་རེས་གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡའི་ཆིག་སྒྲིལ་ལས་དོན་ལྷན་ཁང་གིས། རིང་མིན་གཟའ་འཁོར་འདིའི་རེས་གཟའ་པ་སངས་ཉིན་བྱང་ཀོ་རི་ཡའི་གཞུང་འཛིན་ལས་རྩོལ་ཚོགས་པའི་ཆེས་མཐོའི་ཚོགས་མི་དང་། ཀིམ་ཇོང་ཨན་གྱི་གཅུང་མོ་ཀིམ་ཡོང་ཇོང་གིས་སྣེ་ཁྲིད་པའི་བྱང་ཀོ་རི་ཡའི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་ལྷོ་ཀོ་རི་ཡ་ལ་འབྱོར་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་དང་ཕྱོགས་མཚུངས། ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་འདི་མཇུག་བསྡོམས་ཞུ་དགོས་ཡིན། ལས་རིམ་གོ་སྒྲིག་གནང་མཁན་བྱེ་གཞུང་བློ་བཟང་ཚེ་རིང་ལགས་དང་། འཕྲིན་ཐུང་ལག་རྩལ་བ་ཌེ་ཝིད་མེག་ནེས་རེད། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་། This program has come to you from the Voice of America, Washington.